དེ་ཚོའི་སྒང་ལ་ཡང་ད་ཡར་རྒྱས་བཏང་ཡ་དེ་ཚོ་ག་འདྲ་ག་འདྲ་འདུག་དེ་ད་རིང་ད་ངས་བཤད་ས་དེ། བཤད་དགོས་ས་དེ་མི་ནི་སོ་ཊ་རེད་དེ། ད་བཤད་ས་དེ་ཀྲོ་རོན་ཀྲོ་ཆགས་པ་རེད། ཁོང་ཚོ་དེ་བི་ཌིའོ་རྒྱབ་བསྡད་ཀྱི་ཡོད་ཙང་ཁོང་ཚོ་ཉན་གྱི་ཡོད་ཤག་རེད་བརྩིས་བསྡད་ཀྱི་ཡོད། དེ་ཡིན་ཙང་བོད་པ་ག་བ་ལ་ཡོད་པ་ཡིན་ནའི་འདིའི་བསམ་བློ་འདི་བཞག་པའི་ཐོག་ནས་ང་ཚོ་སྤྱི་ཚོགས་གོང་ནས་གོང་དུ་འཕེལ་དགོས་ཀྱི་ཡོད་ན། ཨ་ནི་གོམ་པ་འདི་ཚོ་རྒྱབ་དགོས་ཀྱི་རེད་མ་གཏོགས་ཅིག་གི་ཡར་ཏོག་ཙམ་འགྲོ་འགྲོ་བྱེད་ཀྱི་འདུག་བསམ་སྟེ་ཡང་མར་འཐེན་མར་འཐེན་བྱས་འདི་ཕན་གྱི་མ་རེད་ད། འདི་འགན་འཁྱེར་དགོས་རེད་ད། འཐེན་མཁན་ཚོས་འགན་འཁྱེར་དགོས་རེད་ད། མ་འོངས་པ་སྤྱི་ཚོགས་ཡག་པོ་མ་ཆགས་ན། ཙམ་སྤྱི་ཚོགས་ནང་ལ་ཚུར་སྐད་ཆ་དྲིས་ཡོང་ལ་དགའ་ཆེན་མ་སོང་ནས་སྲིད་ཟུར་དང་ང་གཉིས་གཉིས་ལག་པ་བཏང་ན་ཚང་མ་འགྲིག་གི་ཡོད་པའི་བཟོ་རེད། འདི་འདྲ་ཡིན་པ་ཡིན་ན་ང་ཕར་བཅར་དགོས་ལབ་ཀྱི་ཡོད། ཁྱེད་རང་ཁས་ལེན་བྱེད་རོགས་བྱེད། ང་ཚོ་ཚང་མ་ལ་འགྲིག་པ་བྱེད། ལ་འདི་འདྲའི་སྐད་ཆ་མ་རེད། དེ་ང་ཚོ་མི་གཅིག་གཉིས་ལག་པ་བཏང་མ་བཏང་སྐད་ཆ་མ་རེད། ང་ཚོ་སོ་སོ་སོ་གི་སྤྱི་པའི་ལས་དོན་སྒྲུབ་པའི་སྐབས་ལ་ཕྱོགས་ཡོངས་ནས་བསམ་བཏང་བྱེད་ཐུབ་པ་འདྲ་བྱས་ན་ད་ག་རང་འགྲིག་བསྡད་ཀྱི་ཡོད། ང་ཚོ་གང་ཟག་སྐད་ཆ་མ་རེད། ང་སྤེན་པ་ཚེ་རིང་གས་མ་རེད། སྲིད་ཟུར་གས་གས་མ་རེད། ང་ཚོ་ཚང་མ་བཙན་བྱོལ་ནང་ལ་སྐྱེས་བཞིན་ཡོད་དེ་འདྲ་རེད། སྐྱེ་བོ་ཐ་མལ་པ་རྐྱང་རྐྱང་ཅིག་རེད། བླ་མ་ཚོ་ཡིན་ན་གནས་ཚུལ་ཁག་ཁག་རེད། རེད་བ། དེ་ཡིན་དུས་ཙམ་པ་ལ་ང་ཚོ་འདི་པར་སོ་ན་ལི་ཊི་འདི་མ་བཟོ་རོགས་གྱིས་ལབ་ཀྱི་ཡོད། སྤྱི་བཏང་སྤྱི་ཚོགས་ནང་ལོགས་ལ་གང་ཟག་གལ་ཆེན་པོ་ཆགས། སྒྲིག་འཛུགས་གལ་ཆུང་ཆུང་ཆགས་ན་ཞེ་པོ་ནོར་གྱི་ཡོད་རེད་ང་ཚོ། སྒྲིག་འཛུགས་འདི་གལ་ཆེ་བ་བྱས། གང་ཟག་འདི་གལ་ཆུང་བ་བྱས་ནས་འགྲོ་དགོས་ཡ་འདི་གལ་ཆེ་བ་ཡོད་རེད། ད་ཕྱི་རྒྱལ་ལ་ཡོད་མཁན་ཚོ། ད་རང་ཞོགས་ཀས་རང་ང་ཚོ་བཀའ་མོལ་བྱུང་། དེའི་སློབ་གྲྭའི་ནང་ལ་གཟའ་མཇུག་སློབ་གྲྭའི་ནང་ལོགས་ལ་ཡ་སློབ་མ་429ཞིག་ཡོང་བསྡད་ཀྱི་འདུག་དེའི་ཕྱི་ལོགས་ལ་ཡ་ད་དུང་ཕལ་ཆེར་ཕྲུ་གུ་1000ལྷག་ཞིག་མེད་འགྲོ་བསམ་ཚོད་དཔག་བྱེད་ཀྱི་འདུག་ག 1000ལྷག་གི་ཕ་མ་ཚོས་སྤུ་གུ་དེ་གའི་བོད་པ་བོད་སྐད་བསླབ་ཡ་དེ་གལ་ཆེན་པོ་བརྩི་གི་མེད་ཡིན་ན། སོ་སོ་བོད་པ་ཡིན་བསམ་གྱི་ཡོད་ན། བོད་སྐད་རྒྱག་དགོས་རེད་པ། བོད་སྐད་ཤེས་དགོས་ལ། ང་ཚོ་ཁྲིམས་ཞིབ་པ་རྣམ་པ་ཚོ་ཡར་ཕེབས་ཡ་གི་ལམ་ཁ་དེ་བཟོས་ཐུབ་པ་རེད་ད། དེ་སྔོན་ནས་བྱས་བཞག་པ་ཡིན་ན་མ་འགྲིག་ཡ་གང་ཡོད་མ་རེད། ཡིན་ནའི་ང་རང་ཚོ་མགོ་སྒང་ལ་ཐོ་བ་གཞུ་གི་བསྡད་པ་རེད་ད། ཐོང་ཐོང་ལབ་ནས་ད་དུང་སྐྱིད་མདོག་ཁ་པོ་ཅིག་སྤོབས་པ་ལྡན་པའི་ཐོག་ནས་བྱེད་དགོས་རེད་ད། ཐོང་ཐོང་ལབ་ནས་གཞུ་དགོས་རེད། ད་ད་ལྟ་སྟབས་ཡག་ག་ཅིག་ལ། ཨ་ནི་དེའི་སྔོན་གྱི་གྲོས་ཚོགས་དེ་ག་རང་ནང་ལོགས་ལ་ད་ཁྲིམས་ཞིབ་པ་རྣམ་པ་གསུམ་ནས་ཕེབས་ཐུབ་ཡོད་རེད། ད་2015ནས་བྱས་ནས་ཕོ་བྲང་ནས་བཀའ་ཡིག་ཕེབས་ཡོད་རེད། བཀའ་ཡིག་ཕེབས་ནས་གངས་ཅན་སྐྱིད་གཤོངས་ལ་སྐུ་མདུན་གྱི་མཚན་ཐོག་ཡོད་པ། ད་རྡ་རམ་ས་ལ་ལ་སྐུ་མདུན་གྱི་མཚན་ཐོག་ལ་ཡོད་པ་གི་ས་ཆ་དེ་གའི་ཚང་མ་ལོ་དེབ་སྐྱེལ་བྱས་པའི་སྒྲིག་འཛུགས་ཅིག་སྒང་ལ་ཕར་བསྒྱུར་ཤོག་ཟེར་ནས་བཀའ་གནང་ཡོད། བཀའ་ཤག་སྐབས་16པའི་གི་འདས་པའི་ལོ་གསུམ་ལྷག་ཙམ་རིང་ག་ལ་ནང་སྲིད་ལས་ཁུངས་དང་འབྲེལ་ཡོད་ཀྱི་ཕོ་བྲང་གི་ལས་བྱེད་འདུག་བྱས་ནས་རྦད་དེ་རྒྱུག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 ་ནས་ད་ཡིག་ཆ་ཚང་མ་ལོ་བསྒྲིགས་ཏེ། རྣམ་པ་ལྷན་རྒྱས་ཚང་མ་ལོག་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བཅར་འདྲི་ཞུ་ཡས་ཡིན། ད་རིང་2025ཟླ་བ་5པའི་ཚེས་20རེས་གཟའ་མིག་དམར་གྱི་ཉིན་འདི་རེད། དེ་རིང་གི་ལྷན་རྒྱས་གསན་རོགས་གནང་མཁན་ལེ་ཚན་འདིའི་ནང་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཉེ་ཆར་ཟླ་འདིའི་ཚེས་18ཉིན་ཁ་ན་ཌ་གྲོང་ཁྱེར་ཀྲོ་རོན་ཀྲོར་གཞུང་འབྲེལ་འཚམས་གཟིགས་སྐབས་བོད་ཕྱི་ནང་གཉིས་ཀྱི་ནང་བོད་ཀྱི་སྐད་ཡིག་ཉམས་རྒུད་འགྲོ་བཞིན་པའི་ཛ་དྲག་གི་གནས་སྟངས་འདིའི་སྐབས་ཕ་མ་ཚོའི་ངོས་ནས་སོ་སོའི་སྤུ་གུར་བོད་སྐད་དང་བཟང་སྤྱོད་སྤེལ་དགོས་པ་དང་། ང་ཚོ་འཐབ་རྩོད་པ་ཞིག་ཡིན་པའི་ཆ་ནས་དབུས་བོད་མིའི་སྒྲིག་འཛུགས་འདི་རྒྱུན་གནས་ཐུབ་པ་ལ་བཀུར་འོས་སྤྱི་འཐུས་རྣམ་པས་ད་ཡོད་བཅའ་ཁྲིམས་ཀྱི་སྒྲོམ་གཞི་ཁག་ལ་དུས་ཐོག་གི་བསྐྱར་བཅོས་དགོས་གལ། དེ་བཞིན་བོད་མིའི་སྒྲིག་འཛུགས་དང་ཁྱབ་ཁོངས་ཀྱི་ས་ཆ་ཁག་ཡུལ་ཁྲིམས་དང་མཐུན་པའི་བདག་གཅེས་དགོས་རྒྱུ། བཀའ་ཤག་གི་ལས་འཆར་དང་ལམ་སྟོན་ཁག་ལ་མང་ཚོགས་ཀྱི་ནུས་པ་མཉམ་སྤུངས་དང་སྤྱི་ཚོགས་འཆམ་མཐུན་དགོས་པའི་བཀའ་སློབ་ལམ་སྟོན་ཕེབས་པའི་བརྙན་ཐུང་ཟུར་འདོན་ཞུས་པ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། ང་ཚོས་མང་པོ་ཞེ་པོ་ཞིག་འགྲེལ་བཤད་རྒྱག་དགོས་ཀྱི་མི་འདུག་བ། དེ་ཡིན་དུས་ཨ་ནི་བོད་པའི་སྐད་ཡིག་འདི་ད་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་རིང་འདིར་གཅིག་ཞུ་འདོད་པ་གཅིག་ལ་ཡ། ད་བར་ལམ་བོད་ནང་ལ་ཡ་བོད་ཏོག་ཙམ་བོད་པ་ཏོག་ཙམ་འགྲོ་ཡས་གོ་སྐབས་ཅིག་ཡོང་གི་ཡོད་རེད། ཁོ་ཚོ་ཕ་ནས་ཕར་ཕྱིན་བསྡད་མཁན་ཚོ་ཡང་ཚུར་ཡོང་བྱས་ང་ཚོ་ཐུག་ཡས་དང་། ཁོ་རང་ཚོ་གི་གཟིགས་ཚུལ་དེ་གས་དེ་ང་ཚོ་ལ་ཡ་གསུང་ཡས་ཀྱི་གོ་སྐབས་དེ་འདྲ་ཡོང་གི་འདུག་དེ་སྔ་ནས་ང་ཚོ་མ་ཤེས་པ་གང་ཡང་མ་རེད། དཔེར་ན་ཁམས་དང་ཨ་མདོའི་ཁུལ་ལ་ཡིན་པ་ཡིན་ན་ད་ཁམས་དང་ཨ་མདོ་ཚོ་རྒྱ་ནག་གི་ཐག་ཉེ་ཡག་རྒྱ་ནག་དང་བོད་ཀྱི་ས་མཚམས་ལ་འཁེལ་གྱི་ཡོད་དུས་ཙམ་པ། ལོ་ཁ་ཤས་སྔོན་ནས་བྱས་ནས་ཆབ་མདོ་བ་ཡོད། ཆབ་མདོ་བ་དེ་གས་ང་ལ་ལབ་ཀྱི་འདུག་ད་ཤར་དར་རྩེ་མདོ་ནས་བྱས་ནས་ཚུར་ཡོང་ནས་ད་རྒྱ་སྐད་རྒྱག་ཡས་དེ་ཤུགས་ཆེར་ཞེ་པོ་ཕྱིན་ཚར་བ་རེད། ད་ཆབ་མདོ་ལ་ཨ་ནི་བོད་སྐད་རྒྱག་མཁན་ཁག་པོ་ཞེ་པོ་ཆགས་ཀྱི་འདུག་ ད་རྒྱ་སྐད་རྒྱག་མཁན་མང་མང་མང་འགྲོ་གི་འདུག་སོང་། འདུག་བྱས་བཤད་ཀྱི་ཡོད་རེད། དེ་ནང་བཞིན་བྱས་ནས་ཨ་མདོ་ཁུལ་བྱས་པ་ཡིན་ན་ད་ཟི་ལིང་མི་མང་པོ་རེད་དེ་ཡིན་ནའི་བོད་པ་ཞེ་དྲག་ཡོད་མ་རེད། ད་ཟི་ལིང་ནས་ཚུར་བྱས་བྱས་དེ་བ་ཅིག་ད་རྒྱ་སྐད་རྒྱབ་ཡས་དེ་མང་དུ་མང་དུ་མང་དུ། དཔེར་ན་སྐུ་མདུན་གྱི་འཁྲུངས་ཡུལ་རང་ལ་ཆ་བཞག་གི་ཡིན་ནའི་སྐུ་མདུན་གྱི་ཉེ་ས་གཅིག་དགོན་པའི་དགོན་བདག་དེ་གིས་བོད་སྐད་ཡག་པོ་རྒྱག་གི་འདུག་མ་གཏོགས་ཅིག་གིས་དེ་གཡས་གཡོན་ལ་བོད་སྐད་རྒྱག་མཁན་ཁག་པོ་ཆགས་ཀྱི་འདུག་ཟེར་གྱི་འདུག་ཨ། ཡུན་ནན་ཁུལ་ལ་ཡ། སློབ་དཔོན་ཟམ་གདོང་རིན་པོ་ཆེ་ཁོང་ཚོའི་ལུང་པ་ཁམས་བདེ་ཆེན་དང་འབའ་ལུང་དང་རྒྱལ་ཐང་ཡོད་ས་དེ་བ་ལ་ཆ་བཞག་གི་ཡིན་ནའི་ད་དགོན་པ་ཁག་ལ་ཡ་སློབ་འཇུག་བྱས་ན་མ་གཏོགས་ཅིག་གིས་བོད་སྐད་རྒྱག་མཁན་ཁག་པོ་ཞེ་དྲག་རེད་ཟེར་གྱི་འདུག་ཨ། ད་ཉེ་ཆར་བོད་ནང་འགྲོ་མཁན་ཚོས་ལྷ་ས་ཁུལ་ནང་ལ་ཡ་ཨ་ནི་སྤུ་གུ་དེ་གས་དེ་གིས་ད་བོད་སྐད་རྒྱག་རོགས་བྱེད་ཀྱི་མི་འདུག་སོ། རྒྱ་སྐད་རང་རྒྱབ་བསྡད་ཀྱི་འདུག་སོ། ད་འདི་ང་ཚོ་བློ་འཚབ་ཆེན་པོ་བྱེད་དགོས་ཡ་རེད་དོ། སྐད་ཡིག་རྩ་ཆེན་པོ་ཅིག་ཡོད་རེད། གལ་ཆེན་པོ་ཅིག་ཡོད་རེད། ཡིན་ནའི་འདི་བཀོལ་སྤྱོད་བྱེད་མཁན་མེད་པ་ཡིན་ན་ཨ་ནི་གཞུག་མ་སྐད་ཡིག་འདི་ཤི་འགྲོ་གི་རེད་བ་རང་བཞིན་གྱིས། ཨ་ནི་བཙན་བྱོལ་ནང་ལ་ཡོད་མཁན་ཚོ་ཡིན་པ་ཡིན་ནའི་ཨ་ནི་ཅིག་ད་ལྟ་རྒྱ་གར་དང་བལ་ཡུལ་ནང་ལ་ཡིན་ན་ཨོ་ཙི་རེད། ང་ཚོ་སློབ་གྲྭ་ནང་ལ་བོད་ཡིག་སྦྱང་དགོས་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་ཅིག་མུ་མཐུད་ནས་བཀོལ་སྤྱོད་འདྲ་བོ་བྱེད་ཐུབ་ཀྱི་ཡོད་རེད། ད་ཕྱི་རྒྱལ་ལ་ཡོད་མཁན་ཚོ། ད་རང་ཞོགས་ཀས་རང་ང་ཚོ་བཀའ་མོལ་བྱུང་། དེའི་སློབ་གྲྭའི་ནང་ལ་གཟའ་མཇུག་སློབ་གྲྭའི་ནང་ལོགས་ལ་ཡ་སློབ་མ་429ཞིག་ཡོང་བསྡད་ཀྱི་འདུག་དེའི་ཕྱི་ལོགས་ལ་ཡ་ད་དུང་ཕལ་ཆེར་ཕྲུ་གུ་1000ལྷག་ཞིག་མེད་འགྲོ་བསམ་ཚོད་དཔག་བྱེད་ཀྱི་འདུག་ཨ། 1000ལྷག་གི་ཕ་མ་ཚོས་སྤུ་གུ་དེ་གའི་བོད་པ་བོད་སྐད་བསླབ་ཡ་དེ་གལ་ཆེན་པོ་བརྩི་གི་མེད་ཡིན་ན། སོ་སོ་བོད་པ་ཡིན་བསམ་གྱི་ཡོད་ན། བོད་སྐད་རྒྱག་དགོས་རེད་པ། བོད་སྐད་ཤེས་དགོས་རེད་པ། སྤུ་གུ་ཆུང་ཆུང་སྐྱེས་པ་ནས་བྱས་བྱས་ངས་ནམ་རྒྱུན་ནས་ཞུ་བསྡད་ཀྱི་ཡོད་པ། སྤུ་གུ་ཆུང་ཆུང་སྐྱེས་པ་ནས་བྱས་བྱས། ཟ་ཡག་བཏུང་ཡག་གོན་ཡག་ཚང་མ་ལོ་ཕ་མས་མ་སྤྲད་པར་འགྲོ་ས་མེད་པ། ཨ་དེ་བོད་སྐད་རང་རྒྱབ་པ་ཡིན་ན། སྤུ་གུ་དེའི་སེམས་ནང་ལ་བག་ཆགས་ཅིག་ཡོང་གི་རེད་པ། བོད་སྐད་གོ་ཡག་གི་བཤད་ཡག་གི། ཁ་ཅིག་གིས་བོད་ནས་ཚུར་ཡོང་མཁན་སྤུ་གུ་ཚོ་གིས་བོད་སྐད་ཡག་པོ་རྒྱག་གི་མི་འདུག་ཟེར་ཡག་དེ་འདྲ་ལབ་ཀྱི་འདུག་ངས་ད་རང་ཞོགས་ཀས་ལབ་ཡིན། སྔས་མ་ང་སྦེལ་ཇམ་དུ་བ་ཕྱིན་པའི་སྐབས་ལ། སྦེལ་ཇམ་མ་རེད་ད། ཧོ་ལན་ལ་རེད། ཧོ་ལན་ཕྱིན་པའི་སྐབས་སུ་ང་ཚོ་ངོ་ཤེས་པ་ཅིག་ཡོད། དེ་ལ་ཡ་ཁོང་ཚོ་ཟ་ཁང་ཅིག་ཡོད་རེད། མི་གཅིག་ཁ་ལག་ཟ་ག་སླེབས་བྱས་འདུག་ཕར་བསྟན། བོད་པ་བཟོ་འདྲ་ཞིག་འདུག་སྐད་ཆ་བཤད་པའི་སྐབས་ལ་བོད་པ་རེད་ཤག་ཟེར། ཡིན་ནའི་ཁོ་བོད་སྐད་ཚིག་གཅིག་ཤེས་ཀྱི་མི་འདུག་ཟེར། སྐད་ཆ་བཤད་ཡོང་དུས་ཙམ་པ་ཁོ་རང་བློ་ཕམ་ཞེ་པོ་བྱེད་ཀྱི་འདུག་ད་འདི་ནོར་འཁྲུལ་ཚང་མ་ངའི་ཕ་མའི་ནོར་འཁྲུལ་རེད་ཟེར་ནས་ལབ་ཀྱི་འདུག་ག་རེ་ཟེར་ན་ཕ་མ་ཕལ་ཆེར་ད་རྒྱ་གར་ནས་ཡོང་ཡོད་ན། བལ་ཡུལ་ནས་ཡོང་ཡོད་ན། ག་ནས་ཡོང་ཡོད་ན། ཚུར་ཡོང་དུས་ཕ་མ་ཁོ་རང་ཚོ་ཨིན་ཇི་སྐད་ཡག་པོ་ཞེ་དྲག་མེད་དུས་ཙམ་པ་སྤུ་ གུ་འདི་ཨིན་ཇི་ཤེས་ཀྱི་མ་རེད་བསམ་ནས་སེམས་ཁྲལ་བྱས་བྱས། ཨ་ནི་སྤུ་གུ་ལ་སོ་སོའི་ཨིན་ཇི་ཆག་སྐྱོག་དེ་རྒྱབ་ཀྱི་བསྡད། བོད་སྐད་མ་རྒྱབ་པ་བྱས་བྱས། སྤུ་གུ་བོད་སྐད་ཚིག་གཅིག་མ་ཤེས་མཁན་དེ་འདྲ་ཆགས་བསྡད་ཡོད། ད་སྤུ་གུ་ཆེན་པོ་ཆགས་ཡོང་དུས་ཙམ་པ་བོད་པའི་སྤྱི་ཚོགས་གཞན་མ་ནང་འགྲོ་དུས་ཙམ་པ་ལ་བོད་པ་སྤུ་གུ་གཞན་མ་ནང་བཞིན་བྱས་ནས་བོད་སྐད་རྒྱབ་ཐུབ་ཀྱི་ཡོད་མ་རེད། ད་ངོ་ཚ་གི་ཡོད་རེད། བློ་ཞུམ་གྱི་ཡོད་རེད། ཨ་ནི་སྐྱོན་འདི་ངའི་ཕ་མའི་ནོར་འཁྲུལ་རེད་ཟེར་ནས་ཁོ་རང་ལབ་ཀྱི་འདུག་ས། ད་ཁྱེད་རང་ཚོ་དེར་སླེབས་བསྡད་མཁན་ཚོ་ཡིན་པ་ཡིན་ནའི་ཕ་མ་ཚོས་སྤུ་གུ་ལ་སེམས་ཁྲལ་བྱེད་དགོས་མ་རེད། སྤུ་གུ་རིག་པ་ཞེ་པོ་གྲུང་པོ་ཡོད་རེད། ང་ཚོ་ངོ་ཤེས་པ་དེ་འདྲའི་སྤུ་གུ་དེ་འདྲ་སྦེལ་ཇམ་དེ་འདྲ་ཕ་གིའི་འཛིན་གྲྭ་གསུམ་པ་བཞི་པ་ལྔ་པ་སླེབས་བསྡད་མཁན་དེ་འདྲ་ད་ལྟ་སྦེལ་ཇམ་ཚུར་སླེབས་ཡོང་དུས་ཙམ་པ་ལོ་གཅིག་གཉིས་ནང་ལོགས་ལ་ཕ་རེན་ཆི་དེ་ཚོ་ཡག་ཐག་ཆོད་ཤེས་ཀྱི་འདུག་སྤུ་གུ་རིག་པ་དཔེ་གྲུང་པོ་ཡོད་རེད། སྤུ་གུ་གིས་ཡུལ་སྐད་གཞན་པ་དེ་འདྲ་ཤེས་ཀྱི་མ་རེད་བསམ་པའི་སེམས་ཁྲལ་བྱེད་དགོས་ཡ་ཁོ་རང་ཡོད་མ་རེད། དེ་ཚོ་སློབ་གྲྭ་དང་སྤྱི་ཚོགས་ཁོ་རང་གིས་བཟོས་ཡོང་གི་རེད། སོ་སོ་བོད་པ་ཡིན་པའི་ཆ་ནས་སྤུ་གུ་དེ་ག་དེ་བོད་སྐད་ཡག་པོ་ཅིག་ཤེས་དགོས་ཡ་ཅིག་ད་ཉུང་མཐའ་ལ་བྱེད་དགོས་ཀྱི་འདུག་ཨ། དེ་མཉམ་དུ་སྤྱོད་བཟང་བསླབ་དགོས་ཀྱི་རེད་བ། དེ་འདྲའི་ཅིག་གི་འགན་འཁྱེར་མ་ཐུབ་ན། ཨ་ནི་སོ་སོ་བོད་པ་ཡིན་ལབ་ཡག་གི་སྤོབས་པ་ཅིག་རྙེད་ས་རེད་རྙེད་ས་མ་རེད། དེའི་བསམ་བློ་ཞིག་བཏང་དགོས། འོ་དེ་འདྲའི་གནས་སྟངས་རེད། དེ་ཡིན་དུས་ཙམ་པ་ད་ང་ཚོ་ནུས་པ་གོང་འཕེལ་བཏང་ཡག་རེད། ཨ་ནི་ཁྲིམས་དང་སྒྲིག་གཞི། སྒྲིག་འཛུགས་ག་འདྲ་ཅིག་ཡིན་པ་ཡིན་ནའི་ཁྲིམས་དང་སྒྲིག་གཞི་ཟེར་མཁན་དེ་ཚད་ལྡན་ཅིག་མེད་ན། ཨ་ནི་ར་ལངས་ཆ་ལངས་ཟེར་ཡག་དེ་ཡོང་གི་རེད་ད། ཨ་ནི་གང་ཟག་གི་དབང་ཆེ་ཆུང་དང་། གང་ཟག་གི་འདོད་པ་མཐུན་དང་མ་མཐུན་དང་། དེ་འདྲས་ལ་བརྟེན་ནས་ཡོང་གི་ཡོད་རེད། བྱས་ཙང་བོད་མིའི་སྒྲིག་འཛུགས་ཁྱོན་ཡོངས་ཀྱི་བཅའ་ཁྲིམས་ཀྱི་སྒྲོམ་གཞི། ཨ་ནི་དེའི་འོག་གི་སྒྲིག་གཞི་ཁག་20 རྩ་གྲངས་ཅིག་ཡོད་རེད། དེ་གའི་ཚང་མ་ལོ་མང་པོ་ཅིག་དཀའ་ལས་བརྒྱབ་ནས་བཟོས་ཡོད་རེད། སྤྱི་འཐུས་བདམས་པའི་སྐབས་ལ་ཡིན་ནའི་སྤྱི་འཐུས་དེ་ཁྲིམས་བཟོ་ལྷན་ཁང་ནང་ལས་ཀ་བྱེད་མཁན་རེད། ལས་འགན་གཙོ་བོ་དེ་ཁྲིམས་བཟོ་མཁན་རེད། སྤྱི་འཐུས་བདམས་པའི་སྐབས་ལ་ཁྲིམས་ཀྱི་སྐོར་ལ་འགྲོ་སྟངས་ཡག་པོ་ཤེས་མཁན་ཅིག་ཡིན་པ་ཡིན་ན། ཁྲིམས་ཡག་པོ་བཟོ་ཐུབ་ན། ཨ་ནི་དྲང་བདེན་ཡོང་མི་ཡོང་ཟེར་ཡ་དེ་ལ་ཁྱད་པར་ཆགས་ཀྱི་ཡོད་རེད། དེང་སང་ང་ཚོ་དྲང་བདེན་དཔེ་ཅིག་འགྲིག་གི་མ་སོང་ཟེར་ན་ད་མཐའ་མ་དེ་ཁྲིམས་ཁང་འགྲོ་དགོས་རེད་བ། ཁྲིམས་ཁང་ཕྱིན་པ་ཡིན་ན་ཁྲིམས་ཁང་གི་ཐག་གཅོད་དེ་ཁྲིམས་དང་མཐུན་གྱི་འདུག་མི་འདུག་ལྟ་གི་རེད་མ་གཏོགས་ཅིག་གིས་གཞན་པ་གི་གནད་དོན་ལ་གཞི་བཞག་ནས་བཏང་གི་མ་རེད་བ། ང་ཚོས་ལྷ་ཆོས་དགེ་བ་10་དང་མི་ཆོས་གཙང་མ་16་ལ་གཞི་བཞག་ནས་ཐག་གཅོད་ཀྱི་མ་རེད་བ། དེ་ཡིན་དུས་ཙམ་པ་ལ་ཁྲིམས་དེ་ཡང་ནང་ཆོས་དང་མཐུན་པ་བཟོ་ཐུབ་ཀྱི་ཡོད་ན་རེད། གང་ལྟར་ཁྲིམས་དེ་ཚད་ལྡན་ཅིག་བཟོ་ཐུབ་ན་ཨ་ནི་མི་མང་ལ་ཐག་གཅོད་སྐབས་ལ་དྲང་བདེན་ཡོང་ཐུབ་ཀྱི་རེད། ལས་ཀ་བྱེད་པའི་སྐབས་ལ་ཡིན་པ་ཡིན་ནའི་ཁྲིམས་འདི་གི་སྒྲོམ་གཞི་གི་འོག་ནས་ཨ་ནི་འདི་དང་འདི་བྱས་ཡིན་ཟེར་ལབ་པ་ཡིན་ན་གཞན་པ་ཚོ་ལ་སྐྱོན་བཙུགས་ཡས་གང་ཡང་ཡོད་མ་རེད། དེ་ཡིན་དུས་ཙམ་པ་ད་ལྟ་ད་སློབ་དཔོན་ཟམ་གདོང་རིན་པོ་ཆེ་ཁོང་ཚོའི་སྐབས་ནས་བྱས་ནས་བཅའ་ཁྲིམས་ཟིན་བྲིས་ཚོགས་ཆུང་བཙུགས་ནས་བྱས་ནས་བཅའ་ཁྲིམས་ཐོག་མ་གཏན་འབེབས་བྱེད་མཁན་གྱི་གྲོས་ཚོགས་ནས་བྱས་ནས་སྐབས་11 12 13 14 15 16 ད་17་སླེབས་བསྡད་ཡོད། སྐབས་17་གྱི་ལོ་གསུམ་དང་ཕྱེད་ཀ་འཕྲོ་བརླག་བཏང་བ། ད་ཡིན་ནའི་སྟབས་ཡག་ག་ཅིག་ལ། དེའི་སྔོན་གྱི་གྲོས་ཚོགས་དེ་ལ་ང་ཚོ་ཁྲིམས་ཞིབ་པ་རྣམ་པ་ཚོ་ཡར་ཕེབས་ཡག་གི་ལམ་ཁ་དེ་བཟོས་ཐུབ་པ་རེད་ད། དེ་སྔོན་ནས་བྱས་བཞག་པ་ཡིན་ན་མ་འགྲིག་ཡ་གང་ཡོད་མ་རེད། ཡིན་ནའི་ང་རང་ཚོ་མགོ་སྒང་ལ་ཐོ་བ་གཞུ་གི་བསྡད་པ་རེད་ད། ཐོང་ཐོང་ལབ་ནས་ད་དུང་སྐྱིད་མདོག་ཁ་པོ་ཅིག་སྤོབས་པ་ལྡན་པའི་ཐོག་ནས་བྱེད་དགོས་རེད་ད། ཐོང་ཐོང་ལབ་ནས་གཞུ་དགོས་རེད། ད་ད་ལྟ་སྟབས་ཡག་ག་ཅིག་ལ་ཨ་ནི་དེའི་སྔོན་གྱི་གྲོས་ཚོགས་དེ་ག་རང་ནང་ལོགས་ལ་ད་ཁྲིམས་ཞིབ་པ་རྣམ་པ་གསུམ་ནས་ཕེབས་ཐུབ་ཡོད་རེད། རང་དབང་ཅན་གྱི་སྡེ་ཚན་གྱི་འགན་འཛིན་རྣམ་པ་ཚོས་ཕེབས་ཐུབ་ཡོད་རེད། དེ་ཡིན་དུས་ཙམ་པ་ད་རྒྱལ་བ་རིན་པོ་ཆེ་གི་གོ་སྟོན་གྱི་སྔོན་ལ། ད་ད་རིང་གོ་སྟོན་ཚོགས་པའི་སྐབས་དེ་ལ་ཡ་དམངས་གཙོའི་ཀ་བ་གསུམ་ཁྲ་ཁོག་ཁོག་འདྲ་བོ་ཅིག་གི་སྡིངས་ཆ་སྒང་ལ་བསྡད་ཡ་ཅིག་བྱུང་ཡོད་རེད། འདི་སྤྱི་འཐུས་རྣམ་པ་ཚོའི་གཟི་བརྗིད་རེད་ཡང་། མ་འགྲིག་པ་མ་འགྲིག་པ་དེ་ཞུ་དགོས་ཀྱི་རེད། གྲོས་ཚོགས་ནང་ལ་ད་ང་ལ་མང་པོ་གསུང་གི་ཡོད་རེད། སོ་སོས་ག་རེ་བྱེད་ཀྱི་ཡོད་མེད་དེ་ཞེ་དྲག་ལྟ་གི་མ་རེད། མི་ལ་ཕར་མཛུབ་གུ་འཛུགས་དགོས་བྱས་ན་ཞེ་དྲག་ཡ་ཤུགས་ཆེན་པོ་གསུང་ཐུབ་ཀྱི་རེད། དེ་ཁྱད་པར་གང་ཡང་མི་འདུག་ང་ཚོ་སྡང་སེམས་གང་ཡང་མེད། འཁོན་འཛིན་གང་ཡང་མེད། འཛམ་བུ་གླིང་ནང་ལ་མི་དུང་ཕྱུར་80་ཡོད་རེད། གཟུགས་མི་འདྲ་བ་དུང་ཕྱུར་80་ཡོད་པ་ནང་བཞིན་བསམ་བློ་དུང་ཕྱུར་80་ཡོད་རེད། བསམ་བློ་མ་མཐུན་པ་ཟེར་མཁན་དེ་ཡོང་གི་རེད། དེ་ཧང་སང་ཡ་གང་ཡང་མི་འདུག་རེད་བ། འདུག་བྱས་ནི་རེད། ད་ད་ལྟའི་སྐབས་དེ་ཨ་ནི་ཁྲིམས་དང་སྒྲིག་གཞི་སྒང་ནས་ལས་ཀ་ཏོག་ཙམ་བྱེད་ཐུབ་པ་རེད། ད་ཁ་སང་གྲོས་ཚོགས་དེ་སྐབས་17་པའི་གྲོས་ཚོགས་ཀྱི་ནང་ནས་ཕན་ཐོགས་ཤོས་གྲུབ་འབྲས་ཐོན་ཤོས་བྱུང་བ་རེད་ད། རེད་བ། ད་ལྟ་ཡིན་པ་ཡིན་ནའི་ང་ཚོའི་རེ་བ་དེ་ད་ག་རང་ཞུ་གི་ཡོད། ད་གྲོས་ཚོགས་ཚོགས་དུས་གཉིས་ལྷག་ཡོད་རེད། ཚོགས་དུས་གཉིས་དེ་ནང་ལོགས་ལ་ཡང་ཁྲིམས་སྲོལ་གྱི་ལས་ཀ་ལྷག་མ་ཡོད་བསྡད་པ་ཚོས་གནང་ཐུབ་པ་འདྲ་བོ་ཞིག་ཡིན་པ་ཡིན་ན། དེ་སྐབས་17་པའི་གྲོས་ཚོགས་ཀྱི་གཟི་བརྗིད་རེད་བ། ད་བཀའ་ཤག་གི་ངོས་ནས་འགུལ་སྐྱོད་རྒྱབ་ཡ་འབུད་རྒྱག་རྒྱབ་ཡ་གཅིག་ལྷག་བསྡད་ཡོད། ཁྲིམས་སྲོལ་སྒང་ལ་ཤུགས་རྒྱག་ཡ་གཅིག་དེ། གཅིག་དེ་ག་རེ་ཡིན་ཟེར་ན་སྔོན་རྩིས་སྒྲིག་གཞི་ལ་ཡ་བསྐྱར་བཅོས་ཅིག་ཁ་སང་འཁྱེར་ཕྱིན་པ་ཡིན། འདི་སྒང་ལ་ཡང་སྤྱི་འཐུས་རྣམ་པ་ཚོ་ལ་ད་ལྟའི་དོགས་པ་རྣམ་རྟོག་ཞེ་པོ་ཞིག་འདུག་ད་དོགས་པ་རྣམ་རྟོག་དེ་ག་འདྲས་རེ་སེལ་དགོས་ཡིན་ན་བསམ་བསྡད་ཡོད། མང་ཚོགས་ནང་ལོགས་ལ་ཡང་འདིའི་སྐོར་ལ་ཏོག་ཏོག་ཞུ་གི་ཡོད། ཞུ་དགོས་ཡའི་རྒྱུ་མཚན་དེ་ག་རེ་ཡིན་ཟེར་ན། ང་ཚོ་འཐབ་རྩོད་བྱེད་མཁན་མི་རིགས་ཅིག་རེད། འཐབ་རྩོད་བྱེད་མཁན་སྒྲིག་འཛུགས་ཅིག་རེད། རང་བཙན་ཡོད་མཁན་རྒྱལ་ཁབ་དང་འདྲ་གི་མ་རེད། རང་བཙན་ཡོད་མཁན་གྱི་རྒྱལ་ཁབ་ཚོ་ཡིན་པ་ཡིན་ནའི་རྒྱལ་ཁབ་ཀྱི་སྤྱི་ཡོངས་ཀྱི་སྒྲོམ་གཞི་ཁོ་རང་གཞུང་མ་ཟ་ཡག་གཞུང་སྟོང་པ་མ་ལྷག་ཡག་འདི་གི་འགྲོ་སྟངས་ཆ་ཚང་ཅིག་བཟོས་བཞག་ཡོད་རེད། རྒྱ་གར་འདྲ་པོ་ཕྱིན་པ་ཡིན་ནའི་དཀའ་ངལ་ཞེ་པོ་ཞིག་འཕྲད་སོང་ན་ཡར་སྲིད་འཛིན་བར་དུ་འགྲོ་ཡ་ཡོད་རེད། དམངས་གཙོའི་ཀ་བ་གསུམ་གྱི་དབང་ཆ་ཆ་བགོས་དེའི་སྒང་ལ་ཡ་ཨ་ནི་ག་འདྲ་བྱེད་དགོས་ཡོད་མེད། ང་ཚོའི་སྒྲིག་འཛུགས་འདི་2011་བར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་ཁབ་ཀྱི་དབུ་ཁྲིད་དང་གཞུང་གི་འགན་འཛིན་གཉིས་ཀ་གི་མཛད་འགན་བཞེས་པའི་བར་དུ་ང་ཚོ་ཚང་མ་འགྲིག་བསྡད་ཀྱི་ཡོད་རེད། ག་རེ་ཟེར་ན་ཀ་བ་གསུམ་ནང་ལོགས་ལ་ཏོག་ཙམ་ཁྲ་ཁ་ཁྲ་ཁ་རུ་བྱུང་ནས་སྐུ་མདུན་གྱིས་བཀའ་རྩ་ཁྱབ་བསྒྲགས་ཟེར་ཡ་དེ་བཏང་གནང་ཡ་ཡོད་རེད། བཀའ་རྩ་ཁྱབ་བསྒྲགས་ཟེར་ཡ་དེ་ཨིན་ཇི་ནང་ཨོར་ཌི་ནན་སི་ཞེས་ཟེར་གྱི་འདུག་ཁ་ཤས། འདི་ག་རེ་ཟེར་གྱི་ཡོད་རེད་ཟེར་ན་དཀའ་ངལ་ཅིག་འཕྲད་ན། སྐབས་དེ་དུས་སྐུ་མདུན་གྱིས་ག་རེ་ཐུགས་ཐག་གཅོད་གནང་བ་འདི་གྲོས་ཚོགས་རྗེས་མ་མ་ཚོགས་བར་དུ་ཁྲིམས་ཆགས་ཀྱི་ཡོད་རེད། གྲོས་ཚོགས་རྗེས་མ་ཚོགས་དུས་འདི་ཁྲིམས་བཟོ་དགོས་ཀྱི་འདུག་མི་འདུག་གྲོས་ཚོགས་ཀྱིས་ཐག་གཅོད་འགྲོ་གི་རེད། དེ་ཁོ་དུས་ཡུན་ཐུང་ངུ་ཅིག་གི་རིང་དུ་འདི་རྦད་མནར་བཞག་ཡ་དེ་འདྲ་མ་རེད། འདི་གི་ཆ་རྐྱེན་དེ་ཡོད་པའི་གི་ཆ་ནས་དཀའ་ངལ་ག་རེ་ཡིན་ནའི་ང་ཚོ་སེལ་ཐུབ་ཀྱི་ཡོད་རེད། ད་2011་ལ་བཅའ་ཁྲིམས་བསྐྱར་བཅོས་བྱས་པ་ནས་བྱས་ནས་ང་ཚོ་ལ་རྒྱལ་ཁབ་ཀྱི་དབུ་ཁྲིད་ཡོད་མ་རེད། གཞུང་གི་འགན་འཛིན་དེ་སྲིད་སྐྱོང་རེད། རྒྱལ་ཁབ་ཀྱི་དབུ་ཁྲིད་ཡོད་མ་རེད། དམངས་གཙོའི་ཀ་བ་གསུམ་ནང་ལ་རྙོག་དྲ་བྱུང་སོང་ན་ཐག་གཅོད་མཁན་ཡོད་མ་རེད། རེད་བ། ད་བཀའ་ཤག་གི་བསམ་བློ་བཏང་སྟངས་ད་ཨ་མི་རི་ཀ་ལ་ཡིན་ནའི་གནས་ཚུལ་དེ་འདྲ་ཡོང་གི་འདུག་བ། གོ་ཝར་མེན་ཊི་ཤཊ་ཌའུན་ཟེར་གཞུང་སྒོ་བརྒྱབ་པ་རེད་ཟེར། སྔོན་རྩིས་བཀའ་འཁྲོལ་སྤྲད་མ་ཐུབ་པའི་རྒྱུ་མཚན་ལ་བརྟེན་ནས། ཡིན་ནའི་ཨ་མི་རི་ཀ་གཞུང་གང་ཚང་སྒོ་བརྒྱབ་ཡོད་མ་རེད་ད། Essential Services དེ་ཚོ་ལྷག་གི་ཡོད་རེད། ཡིན་ནའི་གཞན་པ་མང་པོ་ཅིག་གི་འགྲོ་སོང་བཏང་ཡ་བཀག་གི་ཡོད་རེད། འདི་ཡང་ཁོ་རང་ཚོ་གི་འགྲོ་སྟངས་ཅིག་ཡོད་རེད། རེད་བ། སྔོན་རྩིས་གསར་པ་སྤྲད་མ་ཐུབ་ན་CR་ཟེར་ནས་Continuing Resolution་ཟེར་ནས་འགྲོ་ཡ་དེ་འདྲ་ཡོད་རེད། ད་ང་ཚོའི་གི་ད་ལྟའི་གནས་བབ་འདིའི་འོག་ནས་གནས་སྟངས་སྡུག་ས་སྡུག་ས་ནས་བསམ་བློ་བཏང་ནས་ང་ཚོ་ཁྲིམས་བཟོ་དགོས་རེད་བ། ཡོང་སྲིད་ཀྱི་མ་རེད་ཟེར་ཡ་དེ་ཏག་ཏག་བསྡད་ཀྱི་མ་རེད་བ། ག་རེ་ཡིན་ནའི་སྲིད་པ་རེད་བ། མ་ཡོང་ན་ཡག་ཤོས་རེད་བ། ད་ལྟ་ནས་བཞིན་བྱས་ནས་ང་ཚོ་ཚགས་ཚུད་པོ་འགྲོ་ཐུབ་ན། འཛིན་སྐྱོང་ཀ་བ་དམངས་གཙོའི་ཀ་བ་གསུམ་ཀ་ཚགས་ཚུད་པོ་འགྲོ་ཐུབ་ན་ང་ཚོ་དཀའ་ངལ་གང་ཡང་ཡོད་མ་རེད། ད་སང་ཉིན། དཔེར་ན་ད་ལྟའི་གནས་སྟངས་ལ་ང་འདྲ་བོ་ཅིག་འཕོ་འགྱུར་བཏང་པ་ཡིན་ན་གྲོས་ཚོགས་ཀྱི། འཕོ་འགྱུར་བཏང་པ་ཡིན་ན། ཨིམ་པིཆ་བྱས་པ་ཡིན་ན། ངའི་བྱས་ཉེས་ཅིག་ལ་བརྟེན་ནས། ད་ང་ལ་སྡུག་རུས་མེད་ཚད་ཅིག་བཤད་ནས་ང་ཕུད་ཀྱི་རེད་བ་ད། ངའི་བྱེད་སྟངས་ནོར་ཡོད་ན། ད་ང་ལ་ཡ་སྡུག་རུས་མེད་ཚད་བཤད་སོང་། ད་བཅའ་ཁྲིམས་ནང་ལ་བྱས་ན། སྲིད་སྐྱོང་གསར་པ་ཅིག་མ་སླེབས་བར་དུ་ཅིག་གིས་སྲིད་སྐྱོང་རྙིང་པ་དེ་གིས་མུ་མཐུད་ནས་འཁྱེར་དགོས་པ་རེད། འགན་དེ་འཁྱེར་དགོས་པ་རེད། ཡིན་ནའི་ད་ང་ལ་སྡུག་རུས་མེད་ཚད་བཤད་ཚར་བས་སོང་ཙང་། ད་ང་ནི་རྩ་བ་ཉིད་ནས་ཉི་མ་གཅིག་འགན་འཁྱེར་ཐུབ་ས་མ་རེད་ཟེར་ད། རེད་བ། ཨ་ནི་ང་འགྲོ་གི་ཡིན་ཟེར་ལབ་བཞག་ན། བཀའ་བློན་འདི་གས་དེ་སྲིད་སྐྱོང་བསྐོས་བཞག་རྒྱུ་བཀའ་བློན་རེད་བ། བཀའ་བློན་ཚོ་གིས་འོ་ད་སྲིད་སྐྱོང་གིས་ང་ཚོ་ནག་ཉེས་མེད་ནས་དཔེ་གྲོས་ཚོགས་འདུག་བྱས་སོང་ཟེར་ནས་ང་ཚོས་བསྡད་ཀྱི་མེད་ཟེར་ནས་ཚང་མ་ཕྱིན་བཞག་ན། བར་བརྒལ་བཀའ་ཤག་ཡོད་མ་རེད། མེད་པ་ཆགས་འགྲོ་གི་རེད། དེ་འདྲ་ཅིག་ཆགས་པ་ཡིན་ན་ཟེར་གྱི་ཡོད་རེད་ད། ད་གྲོས་ཚོགས་ནང་ལོགས་ལ་ན་དང་ན་དང་མེད་ཚད་མེད་ཚད་མང་པོ་ཞིག་ལ། དེ་སྡུག་ས་ནས་ལྟ་ན་མེད་ཚད་མ་ལབ་ན་ཡོད་ཚད་ལབ་དགོས་རེད་པས་ནི། ར་ཡོད་པ་ཡིན་ན་དཀའ་ངལ་མེད་པ་ནི། བྱས་ཙང་། འདི་འདྲའི་གི་གནས་སྟངས་ཅིག་བྱུང་བ་ཡིན་ན་སྔོན་རྩིས་ཀྱི་དུས་ཚོད་འཁེལ་ན། ང་ཚོའི་སྔོན་རྩིས་སྒྲིག་གཞི་ནང་ལ་ག་རེ་ལབ་ཡོད་རེད་ཟེར་ན། ས་གནས་ཡིན་ན་ས་གནས་ནས་དབུས། དབུས་ནས་དཔལ་འབྱོར་ལས་ཁུངས། དཔལ་འབྱོར་ལས་ཁུངས་ནས་བཀའ་ཤག་བཀའ་ཤག་གིས་རྒྱབ་གཉེར་བྱས་ནས་ཨ་ནི་སྤྱི་འཐུས་ཀྱི་སྔོན་རྩིས་ཚོད་དཔག་ཚོགས་ཆུང་ལ་འགྲོ་དགོས་པ་རེད། ད་བཀའ་ཤག་རྒྱབ་གཉེར་བྱེད་མཁན་མེད་པ་ཆགས་སོང་ཨ། བར་བརྒལ་བཀའ་ཤག་མེད་ན། ད་འདི་འདྲ་ཅིག་མེད་པའི་སྐབས་ལ་ག་འདྲ་བྱེད་ཀྱི་ཡིན་པ་ལབ་ནས་ལམ་ཁ་སྟོན་དགོས་པ་རེད། ད་འདི་ནས་ཕར་བརྒལ་སོང་ན་གཡང་མ་གཏོགས་ཡོད་མ་རེད། ད་འདི་ཧ་གོ་དགོས་རེད་ང་ཚང་མ་ལོག་བྱས་ཙང་གཡང་འདི་ནས་མཆོང་མི་དགོས་བྱས་བྱས་ལམ་ཁ་གཞན་པ་འདི་འདི་འདྲ་ཅིག་སྟོན་དགོས་ཀྱི་འདུག་ཟེར་ནས་བཀའ་ཤག་གི་བསམ་ཚུལ་འདི་སྟོན་དགོས་པ་རེད། འདི་དུས་ཚོད་ཐུང་ཐུང་ཅིག་གི་ཆེད་དུ་རེད། སྲིད་སྐྱོང་གསར་པ་ཅིག་མ་སླེབས་བར་དུ། ཨ་ནི་འོས་བསྡུ་འགྲོ་དགོས་རེད། འོས་བསྡུ་གི་དུས་ཡུན་ཡོད་རེད། ཚང་མ་ཡོད་རེད། ད་སྤྱི་འཐུས་ཀྱི་ངོས་ནས། སྤྱི་འཐུས་ལྷན་ཚོགས་ཡར་ཕེབས་མ་ཐུབ་པ་དེ་འདྲ་བྱུང་བ་ཡིན་ན་རྒྱུ་རྐྱེན་ག་རེ་ཡིན་ན་ཡོང་སྲིད་ཀྱི་འདུག་ད་ལྟ་བར་དམ་བཅའ་ཕུལ་མ་ཐུབ་ནས་ཟླ་བ་4་ལྷག་རེད་ཟེར་ཡ་ཚོ་ང་ཚོའི་བསམ་བློ་ནང་ལ་མེད་པ། ང་ཚོའི་དུས་ཚོད་ལ་བྱུང་སོང་ང་། ད་རྒྱུ་རྐྱེན་གང་གི་དབང་གིས་ཐོག་ནས་ཡིན་པ་ཡིན་ནའི་གནས་སྟངས་དེ་འདྲ་བྱུང་བ་ཡིན་ན། སྤྱི་འཐུས་ལྷན་ཚོགས་ཁོ་རང་བཀའ་འཁྲོལ་སྤྲད་མཁན་མེད་ན། ད་འཛིན་སྐྱོང་སྒོ་རྒྱག་དགོས་རེད་པས། བཀའ་ཤག་སྒོ་རྒྱག་དགོས་རེད། བཀའ་ཤག་སྒོ་བརྒྱབ་ལབ་ན་ཚང་མ་སྒོ་རྒྱག་དགོས་རེད་ད། སློབ་གྲྭ་སྒོ་རྒྱག་དགོས་རེད། སྨན་ཁང་སྒོ་རྒྱག་དགོས་རེད། ཚང་མ་སྤྱི་ཟླ་4་པའི་ཚེས་1་ནས་དངུལ་སྐར་མ་1་འགྲོ་སོང་བཏང་ཆོག་གི་མ་རེད་པ། ད་འདི་ཡང་བསྐྱར་སྒོ་ཕྱེ་མཁན་སུ་ཡོད་རེད། རྒྱལ་ཁབ་གཞན་པ་ལ་འགྲོ་སྟངས་བཟོས་ཡོད་རེད། ཡང་བསྐྱར་སྒོ་ཕྱེ་སྟངས་ཀྱི། ང་ཚོ་ལ་ཡང་བསྐྱར་སྒོ་ཕྱེ་མཁན་ཡོད་མ་རེད་ད། ཚང་མ་སྒོ་བརྒྱབ་ཚར་ན། གཞུང་མང་འོས་བསྡུ་བྱེད་དགོས་ནས་བཀའ་འཁྲོལ་སྤྲད་མཁན་ཡོད་མ་རེད་ནི། སྤྱི་འཐུས་སླེབས་ཡས་ཡོད་མ་རེད། སྲིད་སྐྱོང་སླེབས་ཡས་ཡོད་མ་རེད། འདུག་བྱས་བསྡད་རེད་ད། རྒྱ་ནག་ལ་དགོས་ཡས་ཏག་ཏག་ཆགས་གོ། སྒྲིག་འཛུགས་སོ་སོ་སོས་མེད་པ་བཟོ། བྱས་ཙང་། འདི་འདྲའི་གི་གནས་སྟངས་ཆགས་པ་ཡིན་ན་ང་ཚོ་ག་རེ་བྱེད་ཀྱི་ཡིན་པ། སྤྱི་འཐུས་ཡོད་པ་ཡིན་ནའི་བཀའ་འཁྲོལ་སྤྲད་མ་ཐུབ་པའི་གནས་སྟངས་བྱུང་བ་ཡིན་ན་ག་རེ་བྱེད་ཀྱི་ཡིན་པ། འདིའི་ལམ་ཁ་སྟོན་དགོས་ཡོད་རེད། ད་འདི་ལས་དོགས་པ་བྱེད་དགོས། དེ་ང་ཚོའི་དུས་ཚོད་ལ་ཡོང་དགོས་ཡ་ཁྱབ་པ་མ་རེད་བ། མ་འོངས་པ་རྩ་བ་ཉིད་ནས་ཡོང་དགོས་ཡ་ཁྱབ་པ་དེ་འདྲའི་གལ་མ་རེད་དེ། གལ་སྲིད་བྱུང་བ་ཡིན་ན། ལྷག་པར་དུ་རྒྱལ་བ་རིན་པོ་ཆེ་ཞལ་མ་བཞུགས་པའི་སྐབས་ལ་འདྲ་བྱུང་བ་ཡིན་ན་ང་ཚོ་ཨབ་སུ་སྡོད་ཀྱི་རེད་སྡོད་ཀྱི་མ་རེད། བྱས་ཙང་ཁྲིམས་དང་སྒྲོམ་གཞི་སྒྲིག་གཞི་གི་འོག་ནས་སྒྲོམ་གཞི་བཟོ་དགོས་པ་རེད། ད་ཁ་ཤས་ག་རེ་ལབ་དགོས་རེད། ཨོ་འདི་སྤྱི་འཐུས་ཀྱི་དབང་ཆ་ཆུང་རུ་བཏང་། སྤྱི་འཐུས་དབང་ཆ་ཆུང་བ་སུས་བཏང་གི་ཡོད་རེད། སྤྱི་འཐུས་ཡོད་ཡོད་པ་ཡིན་ན་དབང་ཆ་ཡོད་ཡོད་པ་རེད། སྤྱི་འཐུས་ཁོ་རང་མེད་ན་སྤྱི་འཐུས་དབང་ཆ་ག་རེ་མེད་པ་རེད། ག་རེ་ཆུང་རུ་བཏང་ཡ་ཡོད། བསམ་བློ་བཏང་གི་མི་འདུག་ཨ། བྱས་ཙང་འདི་གཅིག་ཕྱིན་རོགས་བྱས་པ་ཡིན་ན། ཨ་ནི་མ་འོངས་པ་ང་ཚོ་ག་རེ་ཡིན་པ་ཡིན་ནའི་དཀའ་ངལ་སེལ་ཡག་གི་ཐབས་ལམ་ཅིག་ཡོད་ད། སྒོ་བརྒྱབ་ཟེར་སྐད་ཆ་དེ་ཡོང་དགོས་ཡ་ཡོད་མ་རེད། ང་ཚོ་འཐབ་རྩོད་བྱེད་མཁན་མི་རིགས་ཅིག་ཡིན་པ་སོང་ཙང་། ཨ་ནི་རྒྱ་གར་གཞུང་གི་ཁྲིམས་འཁྱེར་དགོས་པ་རེད། བྱས་ཙང་ངས་བཀའ་ཤག་དེའི་སྔོན་དེ་ལ་གསལ་བཤད། བཀའ་ཤག་གི་གསལ་བཤད་ཡིག་ཆ་ཞིག་འཁྱེར་ནས་དེའི་ནང་ལོགས་ལ་ཡང་གཅིག་འདི་ང་ཚོ་བོད་མིའི་སྒྲིག་འཛུགས་འདི་མ་འོངས་པ་བོད་མིའི་སྒྲིག་འཛུགས་དང་བོད་མིའི་འཐབ་རྩོད་འདི་རྒྱུན་གནས་ཐུབ་དགོས་ཀྱི་ཡོད་ན། རེད་བ། ཨ་ནི། ཁྲིམས་དང་ཡུལ་ཁྲིམས་ལ་སྲུང་བརྩི་བྱས་ཏེ་བཅའ་ཁྲིམས་ཀྱི་དོན་ཚན་དྲུག་པ་ནང་ལ་འཁོད་དེ་ཡོད་དེ། རྒྱལ་སྤྱིའི་གི་ཁྲིམས་དང་། ལྷག་པར་དུ་ཡུལ་ཁྲིམས་ལ་བརྩི་བཀུར་ཞུ་དགོས་ཡ་དེ། ཁོས་དེ་ཡུལ་ཁྲིམས་བརྩི་བཀུར་མ་ཞུ་རང་ཞུ་རེད། ཁྱེད་རང་ཚོ་ཁེ་ན་ཌ་སླེབས་བསྡད་ཡོད་རེད། ཁེ་ན་ཌ་ཡུལ་ཁྲིམས་ལ་སྲུང་བརྩི་ཞུ་དགོས་རེད། མ་ཞུ་བར་འགྲོ་ས་ཁོ་རང་ཡོད་མ་རེད། ཕུད་ཡོང་གི་རེད། ང་ཚོ་རྒྱ་གར་བོད་མིའི་སྒྲིག་འཛུགས་གནས་བསྡད་ཡོད་དུས་རྒྱ་གར་གྱི་ཁྲིམས་དང་སྒྲིག་གཞི་གི་སྒྲོམ་གཞི་གི་འོག་ནས་འགྲོ་དགོས་རེད་མ་གཏོགས་ཅིག་གིས་འདི་མ་བརྩི་བྱས་པ་ཡིན་ན་ང་ཚོ་ཡོང་གི་ཁོ་རང་མ་རེད། དེ་ཡིན་དུས་ཙམ་པ་ལ་ཡང་ཨ་ནི་དེབ་སྐྱེལ་བྱས་བཞག་པའི་གི་སྒྲིག་འཛུགས་ཡོངས་སུ་རྫོགས་པ་ད་རྒྱ་གར་གྱི་ཡུལ་ཁྲིམས་དང་མཐུན་པ་བྱས་ནས་འགྲོ་དགོས་ཀྱི་རེད་ད། ཨ་ནི་ཕྱི་རྒྱལ་ནས་དངུལ་ལེན་ཆོག་ཡ། Foreign Contribution Regulation Act ཟེར་ཡ་དེ། ཕྱི་རྒྱལ་ནས་དངུལ་སྤྲད་མཁན་ཡོད་པ་ཡིན་ནའི་ལེན་མ་ཆོག་ན་ག་རེ་བྱེད་ཀྱི་ཡིན་པ། ད་ད་ལྟ་འདི་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཡོད། སྒྲིག་འཛུགས་ཅིག་མང་པོ་ཅིག་ལ་ཡ་དཀའ་ངལ་འཕྲད་བསྡད་ཡོད། དེ་ཚོ་ཚང་མ་ལོ་ང་ཚོ་རིམ་པས་རིམ་པས་སེལ་བསྡད་ཀྱི་ཡོད། རྒྱ་གར་གཞུང་གིས་ང་ཚོ་ལ་དམིགས་བསལ་སྤྲད་ཀྱི་ཡོད་རེད། དོ་སྣང་བྱེད་ཀྱི་ཡོད་རེད། དགོན་པ་ཁག་ཚོ་ལ་དཀའ་ངལ་འཕྲད་ཀྱི་འདུག་ད་སྔས་མ་ནང་བཞིན་ལྷག་ཡོད་མ་རེད་ད། 2010་ནས་བྱས་ནས་རྒྱ་གར་གཞུང་2010་བར་དུ་ང་ཚོ་དེབ་སྐྱེལ་བྱས་བཞག་པའི་སྒྲིག་འཛུགས་དང་FCRA་ཚོ་རང་བཞིན་གྱིས་འགྲིག་འགྲོ་གི་ཡོད་རེད། ལོ་ལྔ་ལྔ། 2010་ནས་བྱས་ནས་དང་པོར་བཏང་ཡོང་བ་རེད། 2018་ལོ་ལ། སྐུ་ངོ་ལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཅིག་དང་ང་ལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཅིག་དམིགས་ཡུལ་གཅིག་པ་ཡིན་པ་ཡིན་ནའི་དངུལ་ཕར་ཚུར་སྤྲད་ཆོག་གི་མ་རེད། སྔས་མ་ཡིན་ན་ཕར་ཚུར་སྤྲད་ཆོག་གི་རེད། ད་འདི་སྤྲད་ཆོག་གི་མ་རེད། དེ་བྱེད་དུས་ང་ཚོ་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། ག་རེ་ཟེར་ན་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་དེབ་སྐྱེལ་བྱས་བཞག་པའི་སྒྲིག་འཛུགས་མང་པོ་ཞེ་པོ་ཅིག་ཡོད་རེད་པ། དེ་ཡིན་དུས་ཙམ་པ་རྩིས་ཀྱི་འགྲོ་སྟངས་ཚོ་ཡིན་པ་ཡིན་ནའི་རྒྱ་གར་གཞུང་གི་ཁྲིམས་དང་མཐུན་པ་བྱས་ནས་འགྲོ་དགོས་ཀྱི་རེད། ད་ལྟ་དེབ་སྐྱེལ་བཀག་བཞག་པ་ཚོ་ཡིན་ནའི་སྔས་མ་ཕྱི་རྒྱལ་ནས་དངུལ་ཡོང་བཞག་རྒྱུ་གི་དུས་བཀག་སྐྱེད་བཅོལ་དེ་འདྲ་ཡོད་པ་ཡིན་ན། Fixed Deposit ཡིན་ན་བེད་སྤྱོད་བཏང་ཆོག་གི་མ་རེད་ད། བེད་སྤྱོད་བཏང་བ་དེ་ཁ་ཆེ་ཉེས་པ་ཕོག་ཡོང་བ། ད་30%་ཉེས་པ་ཕོག་ཡོང་བ། ཁ་ཆེ་དགོན་པ་གཅིག་གིས་འབུམ་73་ཕུལ་དགོས་བྱུང་བ་རེད། དེ་ཚོ་ང་ཚོ་ཡུལ་ཁྲིམས་ལ་དོ་སྣང་མ་བྱས་པའི་རྒྱུ་མཚན་ལ་བརྟེན་ནས་རེད་བ། བྱས་ཙང་འདི་ང་ཚོ་དཔལ་འབྱོར་ལས་ཁུངས་ཀྱིས་འགན་ཞིག་འཁྱེར་བྱས། ད་ལྟ་ང་ཚོ་རྒྱ་གར་ནང་ལོགས་ལ་ཡང་དེབ་སྐྱེལ་བྱས་བཞག་པའི་སྒྲིག་འཛུགས་163་64་ཞིག་འདུག་དེའི་ནང་ལོགས་ནས་ཕྱི་རྒྱལ་དངུལ་ལེན་ཆོག་མཁན་གྱི་སྒྲིག་འཛུགས་81་82་ཤིག་འདུག་ཕྱེད་ཀ་ཞིག་འདུག་ད་འདི་གའི་ཚང་མ་ལོག་ལ་ཟབ་སྦྱོང་སྤྲད་ཡ་ཡིན་ད། རྡ་རམ་ས་ལྡི་ལི་ལ། རྒྱ་གར་གཞུང་རང་གི་མི་སྣ་གདན་འདྲེན་ཞུས་བྱས་ཟབ་སྦྱོང་སྤྲད་བྱས་མ་འོངས་པ་འདི་འདྲའི་ནོར་འཁྲུལ་མ་ཡོང་ཡ་བྱས། ར་ཆུང་ཙག་ཆུང་ཙག་ཁ་ཤས་ང་ཚོ་ཅིག་རྒྱ་གར་གཞུང་ཁྲིམས་འགྱུར་བ་ཕྱིན་ང་ཚོས་ཧ་མ་གོ་བ་བྱས། ང་ཚོ་ལས་ཀ་བྱས་འགྲོ་བསྡད་ཡོད་རེད་བ། ཨ་ནི་ནོར་འཁྲུལ་དེ་བྱས་ཚར་བ་བྱས་ཟླ་བ་ཁ་ཤས་ཕྱིན་ཚར་དུས། འོ་འདི་འདྲས་ཡོང་གི་འདུག་དེ་འདྲས་མ་ཡོང་ཡ་ཆེད་དུ་དཔལ་འབྱོར་ལས་ཁུངས་ནང་ང་ཚོ་Compliance Cell ཅིག་བཙུགས་བྱས་རྒྱ་གར་གཞུང་གི་ཁྲིམས་ལ་འགྱུར་བ་ག་རེ་ག་རེ་འགྲོ་གི་འདུག་འགྱུར་བ་ཕྱིན་པ་དང་ལམ་སང་ཚོགས་པ་ཚང་མ་ལ་འབྲེལ་བ་བྱས་བྱས། འགྱུར་བ་དེ་འདྲས་ཕྱིན་སོང་ད། ད་དེ་འདྲས་བྱེད་དགོས་ཀྱི་འདུག་ད་ཟེར་ནས་མ་ཅིག་བྱ་ར་བྱེད་ཡ་བཟོ་འདྲ་ཅིག་དང་། རོགས་བྱེད་ཡ་བཟོ་འདྲ་ཅིག་གི་དེ་འདྲས་ཅིག་ང་ཚོ་ལས་ཀ་བྱེད་དགོས། འོ་འདུག་ཟེར་དུས་ཙམ་པ་ལ་འདི་དང་མཉམ་དུ་ས་ཆ་བདག་པོ་རྒྱག་དགོས་ད། ཁ་སང་ང་ཧི་མ་ཅལ་འགྲོ་དགོས་ཡ་དེ་རྒྱུ་མཚན་འདི་རེད། ད་2015་ནས་བྱས་ནས་ཕོ་བྲང་ནས་བཀའ་ཡིག་ཕེབས་ཡོད་རེད། བཀའ་ཡིག་ཕེབས་ནས་གངས་ཅན་སྐྱིད་གཤོངས་ལ་སྐུ་མདུན་གྱི་མཚན་ཐོག་ཡོད་པ། ད་རྡ་རམ་ས་ལ་ལ་སྐུ་མདུན་གྱི་མཚན་ཐོག་ལ་ཡོད་པ་གི་ས་ཆ་དེ་གའི་ཚང་མ་ལོ་དེབ་སྐྱེལ་བྱས་པའི་སྒྲིག་འཛུགས་ཅིག་སྒང་ལ་ཕར་བསྒྱུར་ཤོག་ཟེར་ནས་བཀའ་གནང་ཡོད་རེད། བཀའ་ཤག་སྐབས་16་པའི་གི་འདས་པའི་ལོ་གསུམ་ལྷག་ཙམ་རིང་ག་ལ་ནང་སྲིད་ལས་ཁུངས་དང་འབྲེལ་ཡོད་ཀྱི་ཕོ་བྲང་གི་ལས་བྱེད་འདུག་བྱས་ནས་རྦད་དེ་རྒྱུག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 ་ནས་ད་ཡིག་ཆ་ཚང་མ་ལོ་བསྒྲིགས་ཏེ། ད་ཧི་མ་ཅལ་མངའ་སྡེ་གཞུང་གི་ཆག་ཡང་ཞུ་དགོས་ཀྱི་རེད། ཨ་ལེ་དང་པོ་ཧི་མ་ཅལ་ས་ཆ་ཉོ་ཆོག་ཡས་ལ་Land and Tenancy Act ཟེར་ཡ་ཅིག་ཡོད། འདི་གི་118། Provision་118་འདི་རག་དགོས་པ། འདི་མ་རག་ན་ས་ཆ་ཉོ་ཆོག་གི་ཡོད་མ་རེད། ས་ཆ་བདག་དབང་བྱེད་ཆོག་གི་ཡོད་མ་རེད། འདི་ད་ལྟ་ང་ཚོ་དཀའ་ལས་བརྒྱབ་བསྡད་ཡོད། འདིའི་སྒང་ལ་ད་ས་ཆ་སྐུ་མདུན་གྱི་མཚན་ཐོག་ནས་སྦྱིན་པ་གནང་གི་ཡོད་རེད་དེ། ཡིན་ནའི་སྦྱིན་པ་ལས་transfer fee སྤྲད་དགོས་ཀྱི་རེད། Stamp duty སྤྲད་དགོས་ཀྱི་རེད། འདི་ཀོ་རོར་མང་པོ་ཆགས་ཀྱི་ཡོད་རེད། ས་ཡ་མང་པོ་ཆགས་ཀྱི་འདུག་རེད་བ། TCV ནས་བྱས་ནས་ཟློས་གར་ནས་བྱས་ནས་མ་གིའི་གངས་ཅན་སྐྱིད་གཤོངས་ཀྱི་གནས་ཆུང་དང་དཔེ་མཛོད་དང་བོད་མིའི་སྒྲིག་འཛུགས་ཀྱི་ས་ཆ་དང་གར་སྟོང་དང་དེ་ནས་མར་ཚང་མ་བརྩིས་ཡོང་དུས་མ་གིའི་རྡ་ཤོད་སློབ་གྲྭ་དང་ཚང་མ་བརྩིས་ཡོང་དུས་ཚང་མ་ཀོ་རོར་མང་པོ་ཕུལ་དགོས་པ་རེད། དེ་ཡིན་དུས་ཚང་མ་འདི་ཆག་ཡང་ཡོང་ཡག་གི་ཆེད་དུ་ཁ་སང་Chief Minister བཅར་བ་རེད། སྟབས་མ་ལེགས་པ་ཅིག་ལ་ཧི་མ་ཅལ་ཁོ་རང་ཚོ་དཔལ་འབྱོར་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་ཡོད་རེད། ད་ཡིན་པ་ཡིན་ནའི་གུ་རུ་ཇི་के लिए हम कर लेंगे ཟེར་ལབ་ཀྱི་འདུག་ལབ་ཡ། ད་ལྟ་མདང་དགོང་གི་ནང་སྲིད་དྲུང་ཆེ་ལ་ཡ་ད་ལྟ་འགྲིག་སོང་འགྲིག་མ་སོང་ཟེར་ནས་ལབ་པ་ཡིན། ད་ཁ་སང་ཕ་གིའི་Revenue Minister Jagat Singh Negi ཟེར་མཁན་ཅིག་ཡོད་རེད། ཁོ་རང་མི་སྤི་ཏི་ནས་རེད། བོད་པ་ལ་ཤ་ཚ་ཆེན་པོ་རེད། ཁོ་རང་དང་Chief Minister དང་ང་ཚོ་མི་དགུ་བཅུ་ཅིག་ཡོད། ཚང་མ་ལོ་འཛོམས་བྱས་ད་ཅིག་སྐད་ཆ་འདྲ་བོ་བཤད་པ་རེད་དེ། ངས་ཤོག་གུའི་སྒང་ལ་རག་མ་ཚར་བར་དུ་ཅིག་ང་ཚོ་success བྱུང་སོང་ཟེར་ང་རྩ་བ་ཉིད་ནས་ལབ་གི་མེད་ད་ཟེར་ལབ་གི་ཡོད། ད་ལྟ་in process རེད་ད། འདུག་སེ་འགྲོ་བསྡད་ཀྱི་ཡོད་རེད། དེ་ནང་བཞིན་བྱས་ནས་ག་རེ་ཟེར་དགོས་རེད། ད་ས་ཆ་ཏོག་ཙམ་ཡོད་ཀྱོག་དེ་ཚོ་ནི་མང་ཆེ་རྙོག་དྲ། བདག་པོ་མ་བརྒྱབ་པ། ཤོག་གུ་མ་ཚང་བ། རེད་བ། གཞན་པ་ཚང་མ་ཡོད་ནའི་མཐའ་མ་མཐའ་མ་mutation ཚར་མེད་ཀྱོག་རྙོག་དྲ་ལུང་པ་གང་ཡོད་ད། ཚང་མ་ཨ་ལོག་བརྒྱབ་ཤག་ཚང་མ་བསྔོགས་ཤག་ད་ཁོ་མ་བྱེད་རང་བྱེད་རེད། ད་སྔས་མ་བྱུང་མི་འདུག་ལབ་ནས་ཁ་བཏང་བསྡད་པས་ཕན་གྱི་མ་རེད་བ། ད་ང་ཚོའི་དུས་ཚོད་ལ་ཡང་ཚང་མ་ལོག་ཡང་བསྔོགས། ས་ཆ་རྙོག་དྲ་ཚང་མ་ཡང་བསྔོགས་ཤག་ཡོད། ཚང་མ་ལོག་དུས་ཚོད་གཅིག་ལ་སེལ་ཐུབ་ཀྱི་མ་རེད། ཡིན་ནའི་རིམ་པས་རིམ་པས་བྱས་ནས་སེལ་ནས་འགྲོ་གི་ཡོད། ར། མི་ཁྲིམས་རྩོད་པ་གླ་དགོས་ས་གླ་བཞག་ཡོད། གཞུང་ཞབས་ཟུར་པ་ཚོ་གླ་དགོས་ཡ་གླ་ཡོད། རྒྱ་གར་གཞུང་གི་གཞུང་ཞབས་ཟུར་པ་ཚོ་ཁོ་ཚོའི་འགྲོ་སྟངས་ཚང་མ་ཤེས་ཀྱི་རེད་བ། བྱས་ཙང་ང་ཚོས་ཤེས་ལ་མ་ཤེས་ན་ལས་ཁུངས་དེ་ལ་རྒྱུག་ཕར་རྒྱུག་ཚུར་རྒྱུག་དཀའ་ལས་མང་པོ་ཞེ་པོ་བརྒྱབ། གྲུབ་འབྲས་ཐོན་རོགས་མ་བྱས་པ་བྱས། ཤེས་མཁན་ཅིག་ལ་དངུལ་ཕྲན་བུ་ཅིག་མ་གཏོགས་སྤྲད་མ་དགོས་ན། ཁོ་ཚོའི་མི་རྒྱལ་བ་རིན་པོ་ཆེ་དད་པ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་མང་དང་བླངས་བྱས་ནས་ང་ཚོ་ལ་ཕན་ཐོགས་ཞེ་པོ་ཡོང་གི་འདུག་ཁོ་ཚོའི་འགྲོ་སྟངས་ཤེས་ཀྱི་ཡོད་དུས། ཨོ་ད་ལས་ཁུངས་འདི་ལ་འགྲོ། འདི་ལ་ངས་སྐད་ཆ་འདི་བཤད་དགོས། ཁྱེད་རང་དེ་ཚོ་ལ་འགྲོ་ཤོག་ཨ། འདི་བྱས་ཤོག་ཨ། འདུག་སེ་ལབ་དུས་ང་ཚོ་ཏག་ཏག་འགྲོ་ཐུབ་ཀྱི་འདུག་ཨ། ཨོ་འདུག་བྱས་རྗེས་མངའ་སྡེ་མང་པོ་ཅིག་ནང་ལོགས་ལ་ས་ཆ་རྙོག་དྲ་མང་པོ་ཅིག་སྒང་ལ་ང་ཚོ་ལག་པ་འཆང་ནས་འགྲོ་བསྡད་ཡོད་རེད། ཚོར་ཅིག་རེད། ད་འདིའི་ཞོར་ལ་ཡ་ད་ལྟ་ད་རྒྱ་གར་ནང་གི་གནས་སྟངས་འདི་ང་ཚོ་སྤྱི་ཚོགས་ཀྱི་འགྱུར་བ། མི་འབོར་གྱི་འགྱུར་བ་ཤུགས་ཆེན་པོ་འགྲོ་གི་ཡོད་རེད། འགྱུར་བ་འགྲོ་ས་འདི་འདི་ནས་ཚུགས་ཡོང་གི་ཡོད་རེད། ད་འདི་ནས་ཚུགས་ཡོང་གི་ཡོད་དུས་ད་འདི་ལ་ཡང་ང་ཚོ་ཅིག་རུབ་སྡོད་ཀྱི་གཞིས་ཆགས་དེ་འདྲ་བཙུགས་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ཟེར་ཡ་དེ། ད་མི་ནི་སོ་ཊ་ལ་ཡ་འདས་པའི་ལོ་ཁ་ཤས་ཤིག་རིང་ལ་དཀའ་ལས་བརྒྱབ་ནས་ད་འབྲས་བུ་ཐོན་འགྲོ་བྱེད་ཀྱི་དུས་ཙམ་པ་ཡང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་བཟོས་ཤག་ཆོ་ག་རེ་ཡོད་ད། ལམ་ཁ་འདི་ནས་འགྲོ་ཆོག་ཆོག་འདྲ་པོ་ཅིག་ཡོད་རེད། ཚེར་མ་དང་རྡོ་དང་འདི་འདྲས་གཡུག་ཡོང་བྱས་གང་འགྲོ་མ་བདེ་ཡ་བཟོས་ཤག་རྐང་བཙུགས་ནས། ད་རྒྱུ་མཚན་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཕྱི་གསལ་ནང་གསལ་མི་འདུག་ཟེར་གྱི་ཡོད་རེད། ད་ད་ལྟ་བར་དུ་ཕྱི་གསལ་ནང་གསལ་ག་རེ་བྱས་འདུག་མ་འོངས་པ་འདི་ལས་ལྷག་ཕྱི་གསལ་ནང་གསལ་ག་རེ་བཟོ་དགོས་ཀྱི་རེད། ཕྱི་གསལ་ནང་གསལ་བྱེད་དགོས་ཀྱི་རེད། མེད་ན། འདི་ལམ་ཁ་འདི་སྟོན། ད་ལྟ་ཕ་གིའི་འགན་འཁྱེར་མཁན་ཚོས་ཀྱི། ཨ་ནི་གཅིག་འདི་རྒྱུན་ལས་ཀྱི། བོད་རིགས་ཚོགས་པའི་རྒྱུན་ལས་ཀྱི། བོད་རིགས་ཚོགས་པའི་རྒྱུན་ལས་ཀྱི་ཨ་ནི་Tibet Town Project ལ་སྟངས་འཛིན་མི་འདུག་སྟངས་འཛིན་ཚད་ལྡན་མི་འདུག་ད་ལྟ་བར་དུ་ག་རེ་ག་རེ་བྱས་འདུག་བསམ་བློ་མང་པོ་བཏང་ནས་ལས་ཀ་བྱས་ཡོད་རེད། དཀའ་ལས་ཞེ་པོ་བརྒྱབ་ཡོད་རེད། མི་ཁ་ཤས་ཀྱིས་ལོ་10་དང་བླངས་བྱེད་ཀྱི་ནས་ས་ཡིག་བརྒྱབ་ཡོད་རེད། དེ་ལས་གཞི་དེ་སྒྲུབ་ཡས་ཀྱི་ཆེད་དུ། སྒེར་གྱི་ཁེ་ཕན་གྱི་ཆེད་དུ་མ་རེད། སྤྱི་ཚོགས་དེ་ཡག་པོ་བྱུང་རོགས་བྱས་ན་བསམ་ནས། རེད་བ། དེ་ཡིན་དུས་ད་འདི་ཡོང་གི་མི་འདུག་ན་ཨོ་ཝར་སའིཊ་ག་འདྲས་ཡར་རྒྱས་བཏང་དགོས་རེད། དེ་བཟོས་ད། མིས་བཟོས་ཡ་རེད་བ་དེ། དེ་ཡིན་གཉིས་ཡར་རྒྱས་བཏང་དགོས་རེད་ཟེར་ཡ་དེ་ལ་སུ་གཅིག་ལ་དགག་པ་ཡོད་མ་རེད་བ། དེ་ནང་ཁུལ་སྐད་ཆ་བཤད་འདི་འགྲིག་པ་བཟོས་ཐུབ་ན། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ས་ཡ་བཞི་ཅིག་སྔ་འདོན་བཏང་ནས། སྔ་འདོན་རེད་ད། སྐྱེད་ཀ་སྤྲད་དགོས་རེད་ད། སྤྲད་དགོས་དངུལ་འདུག་ཁ་ཐུག་སྤྲད་འདི་འདྲས་ཨ་རི་ཌོ་ལར་ས་ཡ་བཞི་སྤྲད་ང་ཚོ་དངུལ་ཡོད་མ་རེད་བ། དེ་ཡིན་ཙང་སྔ་འདོན་བཏང་ནས། ཨ་ནི་འདི་ལ་སྐྱེད་ཀ་ཁོ་ཚོས་སྤྲད་ཀྱི་ཡིན་ཟེར་གྱི་ཡོད་རེད། དངུལ་ཁང་གི་སྐྱེད་ཀ་ག་རེ་ཡིན་པ་དེ་སྤྲད་ཀྱི་ཡིན་ཟེར་གྱི་ཡོད་རེད། མི་300་ལྷག་ཅིག་གིས་འདོད་པ་བཏོན་ཡོད་རེད། ཕ་གིའི་གཞིས་ཆགས་ནང་ལ་སྤོ་གི་ཡིན་ཟེར་ནས། ད་འདོད་པ་བཏོན་པ་འདི་གས་དེ་དངོས་སུ་ས་གནས་ས་ཆ་ཉོ་མཁན་ཆགས་པ་ཡིན་ན། ས་ཆ་བཙོང་ཚར་བ་དང་བོད་མིའི་སྒྲིག་འཛུགས་དངུལ་ཚུར་ལམ་སང་ལོག་ཡོང་གི་རེད། འདིའི་ལྷག་མ་དེ་ཨ་ནི་ཀོ་མུ་ནི་ཊི་ལ་བེད་སྤྱོད་བཏང་དགོས་རེད་བ། ལམ་ཁ། ཀོ་མུ་ནི་ཊི་ཧོལ། དགོན་པ། ཚོགས་ཁང་ག་རེ་རྒྱབ་དགོས་ཀྱི་ཡོད་ན་འདི་བཏང་དགོས་ཀྱི་རེད། འདི་ཚོ་མ་འོངས་པ་ཡང་འགྲོ་སྟངས་ག་འདྲས་བྱེད་དགོས་ཀྱི་འདུག་འདུག་བྱེད་ཐུབ་པ་ཡིན་ན། ད་ང་ཚོ་བོད་པ་ཁ་འཐོར་བསྡད་སའི་གི་ས་ཆ་འདི་ཚོ་ནང་ལོགས་ལ་བོད་པ་འདི་ཚོ་མཉམ་དུ་གཞིས་ཆགས་ནང་བཞིན་བྱས་ནས་རུབ་སྡོད་བྱས། སྤུ་གུ་ཚོ་ཡིན་ནའི་འཚར་ལོངས་བོད་པའི་སྤྱི་ཚོགས་ནང་ལོགས་ལ་འཚར་ལོངས་བྱས། བོད་སྐད་རྒྱབ་ཐུབ་པ། རང་བོད་པའི་གི་གོམས་གཤིས། ལེགས་བྱང་ཚང་མ་ལོག་བག་ཆགས་ཅིག་ཡོང་ཐུབ་ཡ་ལ་ཕན་གི་འདུག་བ། ད་སྔས་མ་2005-6་དུ་བ་འཆར་གཞི་བསྒྲིགས་ཡོད་རེད། བཀའ་ཟུར་བློ་བཟང་སྙན་གྲགས་ལགས་དོན་གཅོད་ཡིན་པའི་སྐབས་རེད། ཨོ། ངས་ད་རིང་འདི་ཡག་པོ་ཞིག་དྲན་སོང་། དེ་སྐུ་ངོ་བཀྲ་ཤིས་དབང་འདུས་ལགས་དོན་གཅོད་ཡིན་པའི་སྐབས་ལ་འཆར་གཞི་དེ་འདྲ་བསྒྲིགས་པ་རེད། ཡིན་ནའི་སྐབས་དེ་དུས་ཙམ་པ་མི་1000་སླེབས་མཁན་ཚོ་ཡིན་པ་ཡིན་ནའི་ལོ་10་ཙམ་མ་གཏོགས་འགྲོ་ཡོད་མ་རེད། མོར་གེཇ་སྤྲད་མ་ཚར་ལྷག་བསྡད་ཡོད་རེད། དཔལ་འབྱོར་གནས་སྟངས་ཡག་པོ་ཡོད་མ་རེད། ད་ད་ལྟའི་དུས་ཚོད་ལ་ད་ལོ་30་ལྷག་ཙམ་འགྲོ་ཚར་བ། མོར་གེཇ་སྤྲད་ཚར་རེད། སྤུ་གུ་ཨ་མི་རི་ཀ་ལ་སྐྱེས་ནས་སློབ་སྦྱོང་ཐོན་བྱས་ཌོ་ལར་ཁྲི་འབུམ་ལྷག་ཟ་མཁན་དེ་འདྲ་ཡོད་རེད། དེ་འདྲ་ཡོང་དུས་ཙམ་པ་ལ་ད་ཉོ་མ་ཐུབ་ཡ་གང་ཡང་མི་འདུག་ག་དེ་ཚོ་ཡང་བཙུགས་མ་ཐུབ་ཡ་གང་ཡང་། ཁང་པ་སོ་སོ་སོས་རྒྱབ་འགྲོ་གི་རེད། ཀོན་ཌོ་རྒྱབ་ཡ་ཡིན་ན་གནས་ཚུལ་ཁག་ཁག་རེད་མ་གཏོགས་ཅིག་གི་གཞན་པ་ཁང་པ་སོ་སོ་པ་ལོཊ་སོ་སོ་སྒང་ལ་ཁང་པ་རྒྱ་ཆེ་ཆུང་ག་རེ་རྒྱག་དགོས་ཡོད་མེད་སོ་སོས་རྒྱབ་འགྲོ་གི་རེད། ཀོན་ཊེག་ཊར་སོ་སོས་གླ་འགྲོ་གི་རེད། འདི་ལས་གཞི་འདི་ཚགས་ཚུད་པོ་བྱུང་ན། མི་ནི་སོ་ཊ་ལ་ཡག་པོ་བྱུང་རོགས་བྱས་ན། ཨ་ནི་གཞན་པ་འདི་བ་ལ་ཡོང་ས་རེད་ཡོང་ས་མ་རེད་ལྟ་ཆོག་གི་རེད་བ། དཔེ་ལྟ་ས་ཞིག་ཡོད་ན། དེ་ནང་བཞིན་བྱས་ནས་ཨ་ནི་ཟླ་གྲགས་དང་ཚོགས་གཙོ་ཟུར་པ་ངག་དབང་ལགས་ཁོང་ཚོས། ངག་དབང་སྒྲོལ་དཀར་ལགས་ཁོང་ཚོས་སྙིང་རྗེ་ཧ་རུ་བ་རུ་བྱས་ནས་ལོ་གང་མང་པོ་ཅིག་དཀའ་ལས་བརྒྱབ་སོང་། ད་ཅར་ཊར་སི་ཀུལ་འདི་ད་ལོ་སྤྱི་ཟླ་9་པ་ནས་འགོ་བཙུགས་ཐུབ་ཡས་ཀྱི་གནས་སྟངས་ཅིག་ཡོད་རེད། ད་ཡིན་ནའི་འདིའི་གཡས་གཡོན་གྱི་ཕ་མ་ཚོ་ག་རེ་ལབ་ཀྱི་ཡོད་ཟེར་ན། སློབ་གྲྭ་འགོ་བཙུགས་ནས་ལོ་གཉིས་གསུམ་ཅིག་ལྟ་གི་ཡིན། ཡག་པོ་བྱུང་ན་བཏང་གི་ཡིན་ལབ་ཀྱི་ཡོད་རེད། ཨ་ནི་དང་པོ་ཁོ་རང་ནས་སྤུ་གུ་མ་བཏང་ན་སློབ་གྲྭ་ག་འདྲས་སེ་འགོ་བཙུགས་ཐུབ་ཀྱི་རེད་ནི། ལོ་གཉིས་གསུམ་ལྟ་ཡ་ཅིག་ད་ཕར་བཞག་འགོ་ཁོ་རང་བཙུགས་ཐུབ་ཀྱི་མ་རེད་པ། དེ་ཡིན་དུས་ཙམ་པ་སྤུ་གུ་བཏང་ཡ་ལ་ཡང་དད་འདུན་དམ་དོན་གནང་དགོས་ཀྱི་འདུག་མ་གཏོགས་ཅིག་གིས་སྤུ་གུ་ཁོ་རང་མ་བཏང་བ་ཡིན་ན་སློབ་གྲྭ་ཁོ་རང་འགོ་བཙུགས་ཐུབ་ཀྱི་མ་རེད་པ། དེ་ཡིན་དུས་དེ་འདྲའི་ཅིག་སློབ་གྲྭ་ཅར་ཊར་སི་ཀུལ་ཟུར་དུ་བཙུགས་དུས་བོད་པ་རང་ཕྲུ་གུ་ཆེད་དུ། ཡང་གཞན་པ་བཙུགས་ཆོག་གི་མེད་ལབ་ཡ་ཡོད་མ་རེད། འཛུལ་གྱི་ཡིན་ན་ནི་བཙུགས་དགོས་ཀྱི་ཡོད་རེད། བོད་པ་གཅིག་པོ་བཞག་ཆོག་གི་ཡོད་མ་རེད། ག་ས་ཡིན་ཆོག་གི་ཡོད་མ་རེད། གཞན་པ་བཙུགས་ཀྱི་ཡིན་འཛུལ་གྱི་ཡིན་ཟེར་ན་བཙུགས་དགོས་ཀྱི་ཡོད་རེད་དེ། འདི་འདྲའི་གི་ལས་གཞི་མི་སྒེར་ཁ་ཤས་ཅིག་དཀའ་ལས་བརྒྱབ་ནས་དེ་ཡོང་གི་འདུག་ད་མི་ནི་སོ་ཊ་ལ་ཅར་ཊར་སི་ཀུལ་ཡག་པོ་བྱུང་ན་ང་ཚོ་ས་ཆ་གཞན་པ་ལ་ཡང་ཅར་ཊར་སི་ཀུལ་དེ་འདྲ་བཙུགས་ཡ་ཡོང་གི་རེད་ཡོང་གི་མ་རེད། ཊོ་རོན་ཊོ་ལ་དེ་འདྲ་ཅིག་ང་ཚོ་རེ་བ་རྒྱབ་ཡ་ཡོད་རེད་ཡོད་མ་རེད་གཞུག་མ། ད་ལྟ་ང་ཚོ་བྱིས་གསོ་ཁང་བཙུགས་ཡས་དང་དབྱར་ཆོས་བཙུགས་ཡས་དང་མང་པོ་ཅིག་ད་ལྟ་སྐད་ཆ་འདུག་ག་དེ་ཚོའི་སྒང་ལ་ཡང་ད་ཡར་རྒྱས་བཏང་ཡས་འདུག་ག་འདྲ་ག་འདྲ་འདུག་དེ་ད་རིང་ད་ངས་བཤད་ས་དེ་བཤད་དགོས་ས་དེ་མི་ནི་སོ་ཊ་རེད་དེ། ད་བཤད་ས་དེ་ཊོ་རོན་ཊོ་ཆགས་པ་རེད། ཁོང་ཚོ་དེ་བི་ཌིའོ་བརྒྱབ་བསྡད་ཀྱི་ཡོད་དུས་ཚང་མ་ཁོང་ཚོ་ཉན་གྱི་ཡོད་ཤག་འདྲ་བརྩིས་བསྡད་ཀྱི་ཡོད། དེ་ཡིན་དུས་ཚང་མ་བོད་པ་ག་བ་ལ་ཡོད་པ་ཡིན་ནའི་འདིའི་བསམ་བློ་འདི་བཞག་པའི་ཐོག་ནས་ང་ཚོ་སྤྱི་ཚོགས་གོང་ནས་གོང་དུ་འཕེལ་དགོས་ཀྱི་ཡོད་ན། ཨ་ནི་གོམ་པ་འདི་ཚོ་རྒྱབ་དགོས་ཀྱི་རེད་མ་གཏོགས་ཅིག་གི་ཡ་དེ་འགྲོ་འགྲོ་བྱེད་ཀྱི་འདུག་བསམ་སྟེ་ཡང་མར་འཐེན་མར་འཐེན་བྱས་འདི་ཕན་གྱི་མ་རེད་ད། འདི་འགན་འཁྱེར་དགོས་རེད་ད། འཐེན་མཁན་ཚོས་འགན་འཁྱེར་དགོས་རེད་ད། མ་འོངས་པ་སྤྱི་ཚོགས་ཡག་པོ་མ་ཆགས་ན། རེད་བ། འོ་འདི་འདྲ་ཅིག་མཉམ་དུ་ཞུ་ཡས་ཀྱི་ད། འདོད་པ་རེད། མགོན་པོ་ལགས་ཀྱིས་འདི་ཚང་མ་ཐུགས་རྗེ་ཆེ་ཐུགས་རྗེ་ཆེ་ཐུགས་རྗེ་ཆེ་རྐྱང་རྐྱང་རེད། ཨ་ནི་འདི་སྒང་ལ་ད་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད་ཟེར་ཡ་ད་གལ་ཆེན་པོ་རེད། ང་ཚང་མ་ལོ། རེད་བ། ང་གང་ཟག་གཅིག་ལ་དགའ་མ་དགའ་འདི་འདྲ་སྐད་ཆ་མ་རེད་ད། ང་སྤེན་པ་ཚེ་རིང་གང་ཡང་མ་རེད། ང་སྐྱེ་བོ་ཐ་མལ་པ་ཅིག་རེད། རེད་བ། ང་ཚོ་མང་ཆེ་གཅིག་པ་རེད། ངའི་གཞིས་ཆགས་གཅིག་པ་ཁེངས་བསྡད་པ་འདི་ན། ང་ཚོ་ཚང་མ་ལོ་ཞིང་ཁ་ནས་ལས་ཀ་བྱེད་དཀའ་ལས་བརྒྱབ་བྱས་ཡར་ཡོང་རྒྱུ་དྲན་ག་རེད། ད་མི་སོ་སོའི་དོ་སྣང་འདྲ་བོ་ཞིག་ཏིས་སྤྲད་ནས་ང་གནས་ཚུལ་ཏིས་མང་ཤེས་ཀྱི་ཡོད་རེད། ད་ད་ལྟ་གོ་གནས་འདི་ཡོད་དུས་ཙམ་པ་དེ་བས་ཀྱང་ང་མང་ང་སྦྱང་དགོས་ཀྱི་ཡོད་རེད། མི་ལ་ཕར་བཤད་ཡག་གི་ཆེད་དུ་སོ་སོ་སྦྱང་དགོས་ཀྱི་ཡོད་རེད་བ། འདིའི་ཁྱད་པར་རེད་མ་གཏོགས་ཅིག་གིས་ང་མི་སྒེར་ལ་ཁྱེད་རང་ཚོ་གི་བསྟོད་ར་བཏང་ནས་ང་ནི་ཞེ་པོ་ཅིག་དགའ་ཡ་གང་ཡང་མི་འདུག་རེད་བ། ད་བཏང་སྙོམས་འདྲ་བོ་ཅིག་སླེབས་ཚར། ཨ་ནི་ཞེ་པོ་ཅིག་སྨད་ར་བཏང་ནས་ང་སྡུག་ཡ་ཟིན་གང་ཡང་མི་འདུག་ག་རེ་ཟེར་ན་ང་རང་ག་རེ་བྱེད་ཀྱི་ཡོད་མེད་དེ་ངས་ཤེས་ཀྱི་རེད་མ་གཏོགས་ཅིག་གིས་གཞན་པ་ཅིག་གིས་ཤེས་ཀྱི་མ་རེད། གཤིས་ཀ་ལྷ་མོ་ང་རང་ལན་རྒྱབ་དགོས་རེད་མ་གཏོགས་ཅིག་ང་གཞན་པ་ཅིག་ལན་རྒྱབ་ས་ཡོད་མ་རེད། དེ་ངས་ལྟ་གི་རེད། རེད་བ། ཡིན་ནའི་ལས་ཀ་ཚད་ལྡན་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་མི་བསྐོས་བཞག་ཡོད་རེད། ལས་ཀ་ཚད་ལྡན་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་བྱེད་ཀྱི་མི་འདུག་ན་འདི་བྱེད་ཀྱི་མི་འདུག་ཟེར་སྟོན་དགོས། དེ་ཕན་ཐོགས་ཡ་ཅིག་རེད། ཨ་ནི་དེ་མ་ཡིན་པ་གི་ཅིག་ལས་ཀ་འགྲིག་བསྡད་ཡོད་ནའི་འགྲིག་གི་མི་འདུག་ཨ་ནི་སྤྱི་ཚོགས་ནང་ལ་འདྲ་མི་འདྲ་མ་ཡིན་པ་ཡིན་པ་བཟོས་སྒྲོ་སྐུར་ལས་ཀྱི་ཡོད་རེད་བ་ད། རེད་བ། སྒྲོ་སྐུར་བྱས་དེ་བྱས་དེ་ནི་ཆོ་ས་གང་ཡང་ཡོད་མ་རེད། ང་ལ་ནི་ཕན་གནོད་གང་ཡང་འབྲེལ་ཡོད་མ་རེད། རེད་བ། ངས་ལས་ཀ་བྱེད་ཤུགས་རེད། ང་ལ་ནི་ངས་བྱེད་ཀྱི་རེད། ཧུར་ཐག་པ་ཐག་བྱེད་ཀྱི་རེད། ལས་ཀ་མཚམས་བཞག་པའི་ཉིན་མོ་དེ་ངས་མཚམས་བཞག་དགོས་བྱེད་ཀྱི་རེད། མི་ལས་གནས་འདི་དང་འབྲེལ་བ་ཡོད་པ་དེ་ངས་མཚམས་བཞག་སྤྱི་ཚོགས་ལ་ཡ་གཞན་པ་ག་རེ་ཕན་ཐོགས་པ་དེ་ངས་གནས་དུས་གནས་སྟངས་དེའི་སྐབས་ལ་བསམ་བློ་བཏང་གི་རེད། བྱས་ཙང་ང་ལ་དགའ་མ་དགའ་གི་ཐོག་ནས་ཁྱེད་རང་ཚོ་འདི་བོད་སྤྱི་པ་ལ་གནོད་པ་ལས་ཀ་མ་བྱེད་རོགས་བྱེད། བོད་སྤྱི་པ་ལ་ཕན་གྱི་འདུག་མི་འདུག་བསམ་བློ་བཏང་བྱས། དེ་བསམ་བློ་བཏང་ལས་ཀ་བྱས་པ་ཡིན་ན་ཨ་ནི་ང་ཚོ་མཉམ་རུབ་ཏན་ཏན་ཡོང་གི་རེད། དེ་མ་གཏོགས་ཅིག་གང་ཟག་ལ་བལྟས་ནས་བྱས་བསྡད་པ་ཡིན་ན་ཆོ་ཅི་ཡང་ཡོད་མ་རེད། ངས་སུ་ལ་གནོད་སྐྱེལ་བ་བྱས་ཡོད་རེད། མི་ཁ་ཤས་ཅིག་གིས་ཨོ་སྤེན་པ་ཚེ་རིང་ཅི་ཅི་ཅིག་ཆགས་པ་ཡིན་ན་ཅི་ཅི་ཅིག་བྱེད་ཀྱི་རེད་ཟེར། ཁོ་ཁོ་རང་རྣམ་རྟོག་གིས་བཟོས་ཡོད་རེད་པ་སྙིང་རྗེ། ད་ལྟ་ང་དངོས་སུ་ལས་ཀ་བྱེད་དུས་ཙམ་པ་དེ་བྱེད་ཀྱི་འདུག་པས། ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཞབས་ཕྱི་སྒྲུབ་དགོས་ཀྱི་ཡིན་ན་ཁྱོད་ཨ་མདོ་ཡིན་པས། ཁྱོད་ཁམས་པ་ཡིན་པས། ཁྱོད་དབུས་གཙང་ཡིན་པས། ཁྱོད་དགེ་ལུགས་ཡིན་པས། རྙིང་མ་ཡིན་པས། སུ་གཅིག་སྐད་ཆ་དྲི་མཁན་ཡོད་མ་རེད་བ། སྡོད་ཁང་མེད་མཁན་སྤྱི་སྙོམས་དྲང་བདེན་ལབ་ན་ཚང་མ་ལོག་ལ་གཅིག་པ་བྱེད་ཀྱི་ཡོད་རེད་མ་གཏོགས་ཅིག་གིས་རེད་བ། བྱས་ཙང་ང་ཚོ་སྤྱི་སྙོམས་དྲང་བདེན་ཟེར་ཡ་དེ་བྱ་དགོས་པའི་རྒྱུ་མཚན་འདི་རེད། དབྱེ་བ་མེད་པ་བྱས་ཚང་མ་ལོག་ལ། རེད་བ། ད་ལྟ་ང་ཚོ་ཁས་ལེན་ན་འདྲ་མ་ལེན་ན་བསམ་བློ་ཡག་པོ་ཞིག་བཏང་བ་ཡིན་ན་བཀའ་ཤག་གི་ཐབས་ཇུས་བྱེད་སྟངས་ཐབས་ཇུས་སྒྲིག་སྟངས་དེ་འགྲིག་གི་འདུག་འགྲིག་གི་མི་འདུག་དེ་ལས་ཡག་ག་ཞིག་སྟོན་ཡ་ཡོད་པས། ཁག་པོ་ཞེ་དྲག་རེད། ང་ཚོ་རིག་པ་མང་པོ་བཏང་ནས་བསམ་བློ་མང་པོ་བཏང་ནས་ང་ལ་གཞན་པ་གང་ཡང་ཡོད་མ་རེད། ད་འཇམ་དཔལ་དབྱངས་ཐིགས་པ་གཅིག་གནང་ཡོད་ས་རེད། དེ་ལ་དེ་ཏིས་ངས་དཀྲུག་ཐུབ་ཀྱི་རེད། རེད་བ། དེ་དཀྲུག་དགོས་ཀྱི་རེད། ལས་གནས་སྒང་སླེབས་ཡོང་དུས་ཙམ་པ་ལ། རེད་བ། དེ་ང་ཚོས་བྱེད་ཀྱི་རེད། དེ་ཡིན་དུས་ཙམ་པ་ང་སྒེར་ལ་བསམ་བློ་བཏང་ནས་བོད་སྤྱི་པ་ལ་གནོད་ཡ་དེ་འདྲ་མ་བྱེད་རོགས་བྱེད། སྲིད་ཟུར་ཡིན་ནའི་ང་སྡང་ངེ་གང་དགོས་ཀྱི་མེད། ད་སྡང་སེམས་གང་ཡང་མེད། སོ་སོ་སོས་ག་རེ་གནང་གི་ཡོད་དེ་སོ་སོའི་ལས་འགན་ཡོད་པའི་སྐབས་ལ་གནང་བ་རེད། ཨ་ནི་གནང་དགོས་ད་ལྟ་ག་རེ་གནང་དགོས་དགོས་འདི་གནང་བཞུགས་ཀྱི་ཡོད་རེད། རེད་བ། ང་ཚོ་ལ་ནི་ང་རང་ཚོ་ལས་ཀ་བྱེད་འགྲོ་ཡ་རེད། རེད་བ། མཉམ་རུབ་བྱེད་ནི་མི་སོ་སོ་ཚང་མ་ལོག་གི་ལས་ཀ་ཚོ་ཚང་མ་ཚུར་སྤུངས་ཡོད་ན་མཉམ་རུབ་ཆགས་འགྲོ་གི་ཡོད་རེད། ང་སུ་གཅིག་ལ་སྡང་པོ་བྱེད་དགོས་ཡ་རྒྱུ་མཚན་གང་ཡང་མེད། ད་ལྟ་བར་དུ་ཚིག་གཅིག་བཤད་མ་མྱོང་འདུག་ག་རེད་བ། འདི་བླང་གི་མེད། མཚམས་མཚམས་སྤྱི་ཚོགས་ནང་ལ་ཚུར་སྐད་ཆ་དྲིས་ཡོང་ལ་དགའ་ཆེན་མ་སོང་ནས་སྲིད་ཟུར་དང་ང་གཉིས་གཉིས་ལག་པ་བཏང་ན་ཚང་མ་འགྲིག་གི་ཡོད་པའི་བཟོ་རེད། འདི་འདྲ་ཡིན་པ་ཡིན་ན་ང་ཕར་བཅར་དགོས་ལབ་ཀྱི་ཡོད། ཁྱེད་རང་ཁས་ལེན་བྱེད་རོགས་བྱེད། ང་ཚང་མ་ལོག་འགྲིག་པ་བྱེད། རེད་བ། འདི་འདྲའི་སྐད་ཆ་མ་རེད། དེ་ང་ཚོ་མི་གཅིག་གཉིས་ལག་པ་བཏང་མ་བཏང་སྐད་ཆ་མ་རེད། ང་ཚོ་སོ་སོ་གི་སྤྱི་པའི་ལས་དོན་སྒྲུབ་པའི་སྐབས་ལ་ཕྱོགས་ཡོངས་ནས་བསམ་བཏང་བྱེད་ཐུབ་པ་འདྲ་བྱས་ན་ད་ག་རང་འགྲིག་བསྡད་ཀྱི་ཡོད། ང་ཚོ་གང་ཟག་སྐད་ཆ་མ་རེད། ང་སྤེན་པ་ཚེ་རིང་གས་མ་རེད། སྲིད་ཟུར་གས་གས་མ་རེད། ང་ཚོ་ཚང་མ་བཙན་བྱོལ་ནང་ལ་སྐྱེས་བཞིན་ཡོད་དེ་འདྲ་རེད། སྐྱེ་བོ་ཐ་མལ་པ་རྐྱང་རྐྱང་ཅིག་རེད། བླ་མ་ཚོ་ཡིན་ན་གནས་ཚུལ་ཁག་ཁག་རེད། རེད་བ། དེ་ཡིན་དུས་ཙམ་པ་ལ་ང་ཚོ་དེ་པར་སོ་ན་ལི་ཊི་དེ་མ་བཟོ་རོགས་གྱིས་ལབ་ཀྱི་ཡོད། སྤྱི་ཚོགས་ནང་ལོགས་ལ། གང་ཟག་གལ་ཆེན་པོ་ཆགས། སྒྲིག་འཛུགས་གལ་ཆུང་ཆུང་ཆགས་ན་ཞེ་པོ་ནོར་གྱི་ཡོད་རེད་ང་ཚོ། སྒྲིག་འཛུགས་དེ་གལ་ཆེ་བ་བྱས། གང་ཟག་དེ་གལ་ཆུང་བ་བྱས་ནས་འགྲོ་དགོས་ཡ་དེ་གལ་ཆེ་བ་ཡོད་རེད། ད་ཕལ་ཆེར་ཚང་མ་འཐུས་སོང་བསམས་སོང་། དེའི་ནང་ལོགས་ད་ལྟ་ཁེ་ན་ཌ་ལ་གཅིག་དགོས་ཀྱི་འདུག་གསུང་ཡ་དེ་ད་གིན་ནོར་བུ་ལགས་དང་ཁྱེད་གཉིས་ཀ་མཉམ་དུ་གསུང་ཡ་དེ་འཐུས་པ་བྱས། ཨ་ནི་ད་དུས་ཚོད་ག་ལ་གང་འཚམ་ཕྱིན་པ་རེད། ཨ་ནི་ལོ་ལྔ་ནང་ལོགས་ལ་ཐེངས་མ་གཉིས་སྐོར་རྒྱག་ཡ་ཐབས་ཤེས་བྱེད་ཀྱི་ཡིན་ཞེས་ཞུས་པ་རེད། ད་ད་རིང་འདིར་ཊོ་རོན་ཊོ་ལ་ཡ་གཞུང་འབྲེལ་གྱི་ཐེངས་མ་གསུམ་པ་ཅིག་འདུག་བཞིན་བཅར་ཡ་གོ་སྐབས་བྱུང་བ་དང་། རྣམ་པ་ཚོ་མཇལ་ཡ་གོ་སྐབས་དང་། ང་ཚོ་ལ་ཁྱེད་རང་ཚོ་གི་རེ་བ་ཞིག་བཅོལ་བ་རེད། མི་མང་ཚོ་གི་ཤ་ཚ། ཁ་ཤས་ཀྱིས་ད་སྙིང་རྗེ་དགོས་ཀྱི་རེད་བསམ་གྱི་འདུག་ང་ལ་བརྙས་བཅོས་ཞེ་པོ་བཏང་གི་འདུག་བསམ་ནས། ཁོ་སྲིད་སྐྱོང་ཁོ་སྙིང་རྗེ་མི་ཚོ་སྡུག་རུས་མི་ཚེ་ལབ་ཀྱི་འདུག་བསམ་ནས། ང་ལ་སྙིང་རྗེ་དགོས་མ་རེད། ད་ཡིན་ནའི་ཁྱེད་རང་ཚོ་གི་ཤ་ཚ་སྟོན་པ་ཁོ་རང་གིས་ཨ་ནི་ང་ཚོ་ལས་ཀ་བྱེད་ཡ་ལ་སེམས་ཤུགས་འཕར་གྱི་རེད། ད་ང་ཡི་མི་རེད་བ། ཡང་ང་ཞེ་པོ་དགའ་སྡུག་བྱེད་དགོས་ཡ་དེ་འདྲ་གང་ཡང་མེད་དེ། ང་དང་ངའི་རོགས་པ་སུ་ཡིན་པ་ཡིན་ནའི་གཅིག་པ་དེ་ག་རང་རེད། ཚང་མ་ལོག་ཧུར་ཐག་པ་དང་གནང་རོགས་གནང་། ཐུགས་རྗེ་ཆེ། ཐུགས་རྗེ་གནང་། དེ་ནས་ཨ་ནི་ང་